མཆོག་སྲས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ད་ང་ཚོ་དེ་ཐེག་ཆེན་བསྟན་པའི་སྙིང་པོ་ད་གསུམ་པ། ད་འབྲས་བུ་བཤད་པ། གཞི་བཤད་པ། ལམ་བཤད་པ་དེ་གསུངས་ནས། ད་གསུམ་པ་འབྲས་བུ་དངོས་བསྟན་པ་ལ་གཉིས། ད་འབྲས་བུ་དངོས་ཁ་ཚིག་གོང་དུ་བ་ལ་ཅིག་འབྲས་བུ་འབྲས་བུ་ཟེར་ཁ་ཤས་ཅིག་ཕྱིན་སོང་ང་། འོ་དེ་ཚོ་ཡང་དེ་ཆ་ཤས་ཅིག་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་ས། བྱང་ཆུབ་སེམས་དཔའ་ས་ཐོབ་ཀྱི་དེ་ཚོ་གི་ཅིག་མཁྱེན་པའི་གི་ཡེ་ཤེས་འདྲ་པོ་འདྲ་པོ་དེ་འདྲ་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ག་ལ་དེ་ནི་དེ་དུས་སྐབས་ལ་འབྲས་བུ་ཟེར། ད་འདི་ལ་འབྲས་བུ་དངོས། ད་སངས་རྒྱས་ཟེར་མཁན་དེ་ད་དེའི་གི་ག་འདྲ་ཡིན་མིན་ད་ངོས་བཟུང་གི་ཡོད་རེད། འབྲས་བུ་དངོས་བསྟན་པ་ལ་གཉིས་ཏེ། མདོར་བསྟན་པ་དང་རྒྱས་པར་བཤད་པའོ། དང་པོ་མདོར་བསྟན་པ་ནི་རེད་དོ། མདོར་བསྟན་པ་དེ་ནི་ད་ཧེམ་ཟེར། དེ་ལྟར་སྡེ་སྣོད་གསུམ་དང་རྒྱུད་སྡེ་བཞིའི་ལམ་ལ་བསླབས་ཤིང་། དེ་ཐམས་ཅད་ཀྱི་དོན་གདན་གཅིག་ཏུ་ཚང་བ། ཚང་བར་བསྒོམས་པའི་འབྲས་བུ་གང་ཐོབ་ཅེ་ན། ད་སྟན་ཐོག་གཅིག་ལ་ད་ཉམས་ལེན་མཛད་དགོས་པ་རེད། དེ་གང་ཟེར་ན་ད་ཅིག་སྒོམ་ཉམས་ལེན་ཆུའི་རྒྱུན་ནང་བཞིན་ཟེར་ད་དེ་རེད། འོ་ད་མཛད་ནས། དེ་ནི་འབྲས་བུ་གང་ཐོབ་ཅེ་ན། སྒྲིབ་གསུམ་དྲི་བྲལ། སྒྲིབ་གསུམ་དྲི་བྲལ་དབྱེར་མེད་ཆོས་སྐུ་ཐོབ། ད་སྒྲིབ་གསུམ་དྲི་བྲལ་དབྱེར་མེད་ཆོས་སྐུ་ཐོབ། སྒྲིབ་པ་གསུམ་བྲལ་བ། ལས་ཀྱི་སྒྲིབ་པ། ཉོན་མོངས་སྒྲིབ་པ། ཤེས་བྱའི་སྒྲིབ་པ། ཡང་ཚང་མ་ད་ལྟ་ཁ་ཤས་དེ་འདྲ་ཡོད། ཉོན་མོངས་སྒྲིབ་པ། ད་ལྟ་སྙོམས་འཇུག་གི་སྒྲིབ་པ། ཉོན་མོངས་སྒྲིབ་པ། ཤེས་བྱའི་སྒྲིབ་པ་ཟེར་ཡོད་རེད། འོ་ད་དེ་འདྲའི་སྒྲིབ་པ་གསུམ། འོ་ད་སྒྲིབ་གསུམ་དྲི་བྲལ་བྱས། དབྱེར་མེད་པ་ཆོས་སྐུ་ཐོབ། ཅེས་འཁོར་འདས་དབྱེར་མེད། དེ་འདྲའི་སངས་རྒྱས་ཆོས་སྐུ་ཐོབ། འོ་ཅེས་པས་དེ་ནི་ཁམས་རང་བཞིན་གྱིས་རྣམ་པར་དག་པ་ཆོས་ཀྱི་སྐུར་གནས་པ། ད་ཁ་སང་ཡ་གི་ང་ཚོ་གཞི་བཤད་པའི་སྐབས་སུ་ནོ། བསྟན་བྱ་སེམས་ཅན་གྱི་ཁམས་ཟེར་བ། སེམས་ཅན་གྱི་ཁམས་རྣམ་པར་དག་པ། འོ་ད་དེ་ཁམས་རང་བཞིན་གྱིས་རྣམ་པར་དག་པ་དེ་རེད། རང་བཞིན་གྱིས་རྣམ་པར་དག་པ་ཆོས་ཀྱི་སྐུར་གནས་པ་དེ། སྒྲིབ་སྦྱངས། སྒྲིབ་པ་སྦྱང་བ། དེ་སྒྲིབ་སྦྱངས། ལས་དང་ཉོན་མོངས་པ་ཤེས་བྱའི་སྒྲིབ་པ། གནས་པ་དེ་སྒྲིབ་སྦྱངས། སྒྲིབ་པ་དེ་ག་རེ་ཟེར་ན་ལས་ཀྱི་སྒྲིབ་པ། ཉོན་མོངས་སྒྲིབ་པ། ཤེས་བྱའི་སྒྲིབ་པ་གསུམ་པོ་སོ་སོར། དེ་ནི་དེ་གསུམ་པོ་དེ་བྱས། སྒྲིབ་པ་དེ་གསུམ་པོ་དེ། དེ་ནི་སོ་སོ་ཐར་པ་དང་བྱང་ཆུབ་སེམས་དཔའ་དང་། རིག་པ་འཛིན་པའི་དམ་ཚིག། དམ་ཚིག་གསུམ་ལ་བསླབས་ཤིང་། བསླབས་ཤིང་ཟུང་འཇུག་གི་དོན་ལ་སྦྱངས་པས་དེ་ནི་དེ་སྦྱངས་ནས། དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་དེ་ནི་སོ་སོ་ཐར་པའི་སྡོམ་པ་ལེན། དེ་ནས་དེའི་རྗེས་ལ་བྱང་ཆུབ་སེམས་དཔའི་གི་སྡོམ་པ་ལེན། དེ་ནས་གསང་སྔགས་རིག་པ་འཛིན་པའི་གི་སྡོམ་པ་ལེན། སྡོམ་པ་ལེན་ནས་དེ་ནས་དེ་ག་ཐམས་ཅད་ད་ཉམས་ལེན་བྱས་ནས། ད་ལྟ་སྡོམ་གསུམ་གནད་གཅིག་ཟེར་དེ་རེད། སྡོམ་གསུམ་དེ་སྡོམ་པ་གསུམ་གྱི་ཁ་གཏད་བཅག་ས་དེ་སྒྲིབ་པ་གསུམ་དེ་རེད་གསུངས་པ་ད། སྡོམ་པ་གསུམ་ལེན་ནས་ཁ་གཏད་ག་པར་བཅག་རོགས་ཟེར་ན། སྒྲིབ་པ་གསུམ། ལས་ཀྱི་སྒྲིབ་པ། ཉོན་མོངས་སྒྲིབ་པ། ཤེས་བྱའི་སྒྲིབ་པ། འོ་ད་དེ་ཡིན་པ་རེད། འོ་འདི་ག་དེ་འདི་ག་ད་གསང་སྔགས་རིག་པ་འཛིན་པའི་དམ་ཚིག་གསུམ། དམ་ཚིག་གསུམ་ལ་བསླབས་ཤིང་། དེ་ནས་ཟུང་འཇུག་གི་དོན་ལ་སྦྱངས་པས་དག་པ་གཉིས་ལྡན། རང་བཞིན་རྣམ་པར་དག་པ་དང་། དེ་ནི་གློ་བུར་གྱི་སྒྲིབ་པ་དག་པ། དག་པ་གཉིས་དང་ལྡན་པའི་ཆོས་ཀྱི་སྐུ་ཐོབ་པར་འགྱུར་ལ། ད་མཐར་ཐུག་གི་འབྲས་བུ་དེ་ཡིན་པར་ཆོས་སྐུ་ཐོབ་པར་འགྱུར་ལ། ད་དེ་ལས་ཟེར་ན་ཆོས་སྐུ་དེ་ལས་གསུངས་པ་རེད། ཆོས་སྐུ་དེ་ལས་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་དང་། སྐུ་དང་སྤྲུལ་པའི་སྐུ་གདུལ་བྱ་ལ་སྣང་བར་བྱེད། གདུལ་བྱ་དག་པ་བྱང་ཆུབ་སེམས་དཔའ་ཚོ་ལ་དེ་ནི་ལོངས་སྤྱོད་རྫོགས་པའི་སྐུ། གདུལ་བྱ་མ་དག་པ་སོ་སོའི་སྐྱེ་བོ་རྣམས་ལ་དེ་ནི་སངས་རྒྱས་སྤྲུལ་པའི་སྐུ་སོ་སོ་སྣང་གི་རེད། གདུལ་བྱ་ལ་སྣང་བར་འགྱུར་ཏེ་ཟེར། གསོལ་བས་གཏམས་པའི་མདོ་ལས། རིགས་ཀྱི་བུ། ཤེས་བྱའི་སྒྲིབ་པ་རྣམ་པར་དག་པའི་ཆོས་ཀྱི་སྐུ་སྣང་ངོ་ཟེར་བ། ཤེས་བྱའི་སྒྲིབ་པ་ཆ་ཚང་བ་དང་བ་ད་སྒྲིབ་པ་དག་པ་དེ་ཆོས་སྐུ་སྣང་གི་རེད་ཟེར་ཏེ། ང་ཚོ་ཐར་རྒྱན་ནང་དག་ན་ཞུ་བ་རེད། ཤེས་བྱའི་སྒྲིབ་པ་དག་སོང་ན་དེ་ནི་སངས་རྒྱས་ཆོས་སྐུ་མཐོང་གི་རེད་གསུངས། ངེས་དོན་རིགས་ཀྱི་བུ། ཤེས་བྱའི་སྒྲིབ་པ་རྣམ་པར་དག་པའི་ཆོས་ཀྱི་སྐུ། ཆོས་ཀྱི་སྐུར་སྣང་ངོ་། ཉོན་མོངས་པའི་སྒྲིབ་པ་རྣམ་པར་དག་པའི་ལོངས་སྤྱོད་རྫོགས་པའི་སྐུར་སྣང་ངོ་། བྱས། ལས་ཀྱི་སྒྲིབ་པ་རྣམ་པར་དག་པའི་སྤྲུལ་པའི་སྐུར་སྣང་བར་འགྱུར་རོ། འོ་ད་དེའི་སྣང་ཚུལ་དེ་ལས་སྒྲིབ། དེ་ལྟ་ང་ཚོ་ཚོགས་ལམ་སྦྱོར་ལམ་དེ་ཚོ་ག་ལ་དེ་ནི་ལས་ཀྱི་སྒྲིབ་པ་སྦྱང་དགོས་ས་རེད། དེ་དུས་སངས་རྒྱས་སྤྲུལ་སྐུ་དེ་ཚོགས་ལམ་ག་ལ་མཇལ་གི་རེད་ཟེར་ཡོང་གི་འདུག་བ། འོ་དེ་རེད། དཔེར་ན་ནང་པ་སྟོང་པ་ལ་བརྟེན་ཏེ་གློག་འབྱུང་ངོ་། ནང་པ་སྟོང་པ་རེད། ནང་པ་སྟོང་པ་དེ་མེད་ན་གློག་འབྱུང་སའི་གཞི་ཡོད་མ་རེད། ངེད་ཚོ་དང་པོ་ནང་པ་སྟོང་པ། ནང་པ་སྟོང་པ་དེ་ལ་བརྟེན་ནས་དེ་ནས་གློག་ཡོང་གི་རེད། སྤྲིན་པ་གི་གློག་འབྱུང་ངོ་། གློག་ལ་བརྟེན་ནས་འོད་འབྱུང་ངོ་། དཔེ་དེ་བཞིན་དུ་དེ་ནི་ཆོས་ཀྱི་སྐུ་ལ་བརྟེན་ཏེ་ལོངས་སྤྱོད་རྫོགས་པའི་སྐུར་སྣང་ངོ་། ལོངས་སྤྱོད་རྫོགས་པའི་སྐུ་ལ་བརྟེན་ཏེ་དེ་ནི་སྤྲུལ་པའི་སྐུར་སྣང་ངོ་ཞེས་པ་དང་། ཨཱརྱ་དེ་བའི་མན་ངག་ལས། སློབ་ཤེས་པ་ལ་བསླབས་ནས་ནི། མི་སློབ་ཟུང་འཇུག་ཆོས་སྐུ་ཐོབ། ད་སློབ་ཤེས་པ་ལ་བསླབས་ནས་ཟེར་ད་ལམ་རིམ་པ་བཞིན་དུ་ཡར་བསླབས་ནས་མཐར་ཐུག་ཟུང་འཇུག་ཆོས་ཀྱི་སྐུ་ཐོབ་པ་རེད་གསུངས། མི་སློབ་ཟུང་འཇུག་ཆོས་སྐུ་ཐོབ། ཡིད་བཞིན་ནོར་བུ་རིན་ཆེན་ལྟར། ད་ཆོས་སྐུ་དེ་དེ་ནི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟར་རྣམ་རྟོག་མེད་པ་དེ་འགྲོ་བའི་དོན་མཛད་ཀྱི་ཡོད་རེད་གསུངས། ཡིད་བཞིན་ནོར་བུ་རིན་ཆེན་ལྟར། མི་རྟོག་སྨོན་ལམ་དབང་གིས་ནི་དང་། སེམས་མི་རྟོག་པ། རྣམ་རྟོག་མེད་པའི་སྒོ་ནས་དེ་ནི་སྔར་བྱང་ཆུབ་སེམས་སྦྱངས་ནས་སྦྱངས་པ་མཐར་ཕྱིན་པ་དེའི་གི་སྨོན་ལམ་གྱི་སྟོབས་ལས་དེ་ནི་སངས་རྒྱས་ཀྱི་ད་གཟུགས་སྐུ་སྣང་གི་རེད། མི་རྟོག་ལམ་ལ། མི་རྟོག་སྨོན་ལམ་དབང་གིས་ནི། གཟུགས་སྐུ་ལ་སོགས་ཡོན་ཏན་རྣམས། དེ་ནི་གཟུགས་ཀྱི་སྐུ། གཟུགས་ཀྱི་སྐུ་དེ་ལོངས་སྤྱོད་རྫོགས་པའི་སྐུ། དེ་ནི་སྤྲུལ་པའི་སྐུ། འོ་ད་དེ་ནི་སྤྲུལ་སྐུ་ལ་ཡང་དེ་ནི་མཆོག་གི་སྤྲུལ་སྐུ། ད་དེ་ནི་སྐྱེ་བ་སྤྲུལ་སྐུ། འོ་ད་འདི་ཡོང་གི་རེད། བཟོ་བོའི་སྤྲུལ་སྐུ་ལ་སོགས་པ་དེ་འདྲའི། སྤྲུལ་སྐུ་ལ་སོགས་དེ་ནི་ཡོན་ཏན་རྣམས་གདུལ་བྱ་དག་པའི་ངོ་ལ་སྣང་། གདུལ་བྱ་ལས་དག་གི་ངོ་ལ་དེ་ནི་སངས་རྒྱས་དོན་དུ་སྣང་གི་རེད་གསུངས། འོ་དེ་མདོར་བསྡུས་པ་དེ་རེད་ཤག་འོ་བྱས་ད་དེ་ནས་ཉིད་དུ་ད། ད་གཉིས་པ་རྒྱས་པར་བཤད་པ་ལ་བདུན་འདུག་ས་བཅད་བདུན། དོན་དེའི་ངོ་བོ་དང་། སངས་རྒྱས་སྐུའི་ངོ་བོ་དང་། སྐུའི་མཚན་ཉིད་དང་དབྱེ་བ་དང་། མཛད་པ་དང་ཡེ་ཤེས་དང་ཡོན་ཏན་དང་ཕྲིན་ལས་བསྟན་པའོ་གསུངས། དང་པོ་ལ་གཉིས་ཏེ། སངས་རྒྱས་ཐམས་ཅད་ཀྱི་སྐུ། ཆོས་ཀྱི་སྐུ་ལ་ངོ་བོ་གཅིག་པ། ཆོས་སྐུར་ངོ་བོ་གཅིག་པ། ཆོས་ཀྱི་སྐུ་དེ་ཉིད་གདུལ་བྱའི་དབང་གིས་གཟུགས་སྐུ་གཉིས་སྣང་བའོ་གསུངས་འདུག་འོ་དེ་ནང་དུ་ག་ལ་ད། དང་པོ་དེ་ནི་སངས་རྒྱས་ཐམས་ཅད་ཆོས་ཀྱི་སྐུ་ངོ་བོ་གཅིག་པ་དེ་གསུངས་འདུག་ད། སངས་རྒྱས་ཐམས་ཅད་ཆོས་ཀྱི་སྐུ་དེ་ངོ་བོ་གཅིག་རེད་གསུངས། ཡང་དེ་ལྟར་སངས་རྒྱས་སྐུ་གསུམ་མཛད་པ་དང་བཅས་པ་གདུལ་བྱ་ལ་སྣང་ཡང་ཆོས་ཀྱི་སྐུ་དག་པ་གཉིས་དང་ལྡན་པ་གཅིག་པ་ཡིན་ཏེ། ད་འོ་དེ་རེད་ཤེས་སོང་། དེ་ལྟར་སངས་རྒྱས་སྐུ་གསུམ། སངས་རྒྱས་སྐུ་གསུམ་ད་ལྟ་གོང་དུ་གསུངས་པ་ནང་བཞིན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ། སྐུ་གསུམ་དང་དེ་ནི་སྐུ་གསུམ་པོ་དེའི་མཛད་པ་དང་བཅས་པ། གདུལ་བྱ་སེམས་ཅན་ཐམས་ཅད་རེད། དེ་གང་ལ་གང་འདུལ་རེད། བཅས་པ་གདུལ་བྱ་ལ་སྣང་ཡང་། ཆོས་ཀྱི་སྐུ་དག་པ་གཉིས་ལྡན། དག་པ་གཉིས་དང་ལྡན་པ། གཉིས་དང་ལྡན་པ་གཅིག་པ་ཡིན་ཏེ། དེ་འདྲའི་གཅིག་པ་ཞིག་རེད། 8000པ་ལས། དེ་བཞིན་གཤེགས་པ་ནི་ཆོས་ཀྱི་སྐུར་བལྟ་བར་བྱ་སྟེ། སངས་རྒྱས་ཀྱི་ད་དངོས་གནས་སངས་རྒྱས་ཟེར་དེ་ག་རེ་རེད། སྤྲུལ་སྐུ་སངས་རྒྱས་ང་ཚོ་ངོས་བཟུང་གི་རེད་པས་སངས་རྒྱས་རེད། ལོངས་སྐུ་སངས་རྒྱས་ངོས་བཟུང་གི་རེད་པས་ལོངས་སྐུ་སངས་རྒྱས་རེད། རེད་དེ་དངོས་གནས་མཐར་ཐུག་གི་སངས་རྒྱས་ངོས་བཟུང་ས་དེ་ཆོས་སྐུ་རེད་གསུངས་པ་རེད། འོ་དེ། དེ་ཡིན་དུས་གང་ལ་8000པ་ལས་དེ་བཞིན་གཤེགས་པ་ནི་ཆོས་ཀྱི་སྐུར་བལྟ་བར་བྱ་སྟེ། དེ་བཞིན་གཤེགས་པ་སངས་རྒྱས་ཟེར་མཁན་དེ་ངོས་བཟུང་ས་དེ་ཆོས་སྐུ་རེད་གསུངས། བལྟ་བར་བྱ་སྟེ། དེ་བཞིན་གཤེགས་པ་ནི་གཟུགས་ཀྱི་སྐུར་བལྟ་བར་མི་བྱའོ། དེ་བཞིན་གཤེགས་པ་གཟུགས་ཀྱི་སྐུ་དེ་དེ་བཞིན་གཤེགས་པ་ལྟ་རྒྱུ་མ་རེད། དེ་བཞིན་གཟུགས་ཀྱི་སྐུ་དེ་དེ་བཞིན་གཤེགས་པའི་སྤྲུལ་སྐུ་རེད། སྐུ་མར་སྤྲུལ་འོང་བ་རེད། ཆོས་སྐུ་ལས་སྤྲུལ་འོང་བ་རེད། སངས་རྒྱས་ངོ་མ་དེ་ཆོས་སྐུ་རེད་གསུངས། བལྟ་བར། ཡིན་དུས་གཟུགས་ཀྱི་སྐུར་བལྟ་བར་མི་བྱའོ། དེ་བཞིན་གཤེགས་པ་ལ་གཟུགས་དང་སྒྲར་མངོན་པར་ཞེན་པ་ནི་བྱིས་པའི་རང་བཞིན་ཅན། ཤེས་རབ་ཆེ་བའི་རང་བཞིན་ཅན་ཡིན་འདུག་བ། དེ་བཞིན་དེ་བཞིན་ད་ལྟ་གཟུགས་ཀྱི་སྐུ་ལ་དེ་ནི་སངས་རྒྱས་ལ་ལྟ་བ་དེ་བྱིས་པ་སོ་སོའི་སྐྱེ་བོ་ཆོས་མི་ཤེས་པའི་གང་ཟག་དེ་ཚོ་རེད་གསུང་བ་རེད། གཟུགས་ལ་དེ་བཞིན་གཤེགས་པ་དེ་ནི་གཟུགས་དང་སྒྲ་ལ་དེ་བཞིན་གཤེགས་པ་ལྟ་ན་དེ་ནི་མངོན་པར་ཞེན་པ་ཆོས་ཀྱི་གཉིས་འཛིན་མངོན་པར་ཞེན་པའི་དེ་ནི་དེའི་རང་བཞིན་རེད། དེ་བཞིན་གཤེགས་པ་རང་བཞིན་ཅན། འོ་དེ་བྱིས་པའི་རང་བཞིན་ཅན། ཤེས་རབ་འཆལ་བའི་རང་བཞིན་ཅན་ཡིན་ཞེས་པ་དང་། སྒྱུ་མ་མཁན་བཟང་པོ་ལུང་བསྟན་པའི་མདོ་ལས། གང་ཞིག་བདག་གིས་སངས་རྒྱས་ལྟར་སྙམ་སེམས། ད་གང་ཟག་གང་ཞིག་ད་ངས་སངས་རྒྱས་མཇལ་གྱི་ཡིན། སངས་རྒྱས་ལྟར། སངས་རྒྱས་ཀྱི་ལྟར་སྙམ་སེམས། དེ་ནི་གཞན་ཡང་སངས་རྒྱས་མཐོང་མི་འགྱུར། དེ་ལྟ་བུའི་གང་ཟག་དེ་གིས་སངས་རྒྱས་མཐོང་གི་མ་རེད། མཇལ་གྱི་མ་རེད་གསུང་བ་རེད། འདྲེན་པ་མཐོང་བ་མེད་པར་མཐོང་བ་སྟེ། དེ་བཞིན་གཤེགས་པ་ཟེར་མཁན་མཐོང་ཡག་དེ་མཐོང་རྒྱུ་མེད་པ་མཐོང་བ། ཆོས་སྐུ་གཟུགས་སུ་གྲུབ་པ་ཡོད་མ་རེད། ཆོས་ཀྱི་སྐུ་མངོན་སུམ་དུ་རྟོགས་དུས་མཐོང་ཡག་ཡོད་མ་རེད། ཡིན་ན་རྟོགས་པ་རེད། འོ་དེ་གིས་སངས་རྒྱས་ཆོས་སྐུ་སངས་རྒྱས་མཇལ་བ་རེད་གསུངས་པ། འདྲེན་པ་མཐོང་བ་མེད་པར་མཐོང་བ་སྟེ། དཔེར་ན་ནམ་མཁའ་ལ་ནི་བྱ་བྱེད་བཞིན། དཔེར་ན་ནམ་མཁའ་ལ་བྱ་བྱེད་ནང་བཞིན་རེད། ནམ་མཁའ་ལ་བྱ་བྱེད་ཡོད་རེད་པས། ཡོད་མ་རེད། ནམ་མཁའ་ལ་བྱ་འཕུར་གྱི་རེད། བྱ་བྱེད་ཡོད་མ་རེད། བྱ་བྱེད་བཞིན། ང་དང་གཞན་གང་། ང་དང་གཞན་གང་ཡིན་པ་དེ་དང་མཚུངས་སོ། འོ་ད། ཅིག་སངས་རྒྱས་དེ་ནི། གང་ལྟར་སངས་རྒྱས་མཐོང་ཟེར་དེ་མཐོང་ཡག་དེ་ཡོད་མ་རེད། ང་དང་གཞན་གང་ཡིན་པ་དེ་དང་མཚུངས། སངས་རྒྱས་མིག་གིས་མཐོང་རྣ་བས་ཐོས་ཟེར་དེ་ཡོད་མ་རེད། མཐོང་རྒྱུ་མེད་པའི་གནས་ལུགས་མངོན་སུམ་དུ་མཐོང་བ་དེ་ལ་མཐོང་ཟེར་གྱི་རེད་གསུངས། བར་སྣང་མཐོང་དང་འདྲ་བ་མཉམ་པ་ཡིན་སོ། དེ་ཅེས་སངས་རྒྱས་མཇལ་ཟེར་དེ་བར་སྣང་མཐོང་བ་ནང་བཞིན་ཅིག་རེད། ཁྱོད་བར་སྣང་མཐོང་སོང་ཟེར་ན་མཐོང་སོང་ཟེར་གྱི་རེད། བར་སྣང་ག་འདྲ་འདུག་ཟེར་ན་གང་ཤེས་ཟེར་གྱི་རེད་ད། རེད་བ། ནམ་མཁའ་མཐོང་ཞེས་ང་ཚོ་མདོ་སྡུད་པ་ན་ཡོད་པ། ནམ་མཁའ་མཐོང་ཞེས་སེམས་ཀྱི་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་ཞེས་དོན་དེ་བརྟག་པར་བགྱི། མཐོང་བ་དེ་བཞིན་ད། དེ་ནི་དེ་བཞིན་གཤེགས་པ་དང་མཐོང་བ་དེ་བཞིན་དེ་བཞིན་གཤེགས་པ་ཡིན། མཐོང་བ་དཔེ་གཞན་གྱིས་ནི་བསྟན་པར་ནུས་མ་ཡིན། ནམ་མཁའ་མཐོང་ཞེས་སེམས་ཀྱི་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་ཞེས་དོན་དེ་བརྟག་པར་བགྱི། འོ་ད། དེ་འདྲའི་ད་དཔེ་དེ་ནང་བཞིན་ཅིག་རེད། ནམ་མཁའ་ཟེར་མཁན་དེ་ཆེ་ཆུང་ག་འདྲའི་འདུག་ཁ་དོག་ག་འདྲའི་འདུག་དེ་འདྲ་བཤད་ན་དྲིས་ན་མཐོང་ཡག་ཡོད་མ་རེད། འོ་བར་སྣང་སྟོང་པ་རེད། འོ་ཅེས་པ་དང་རྡོ་རྗེ་གཅོད་པའི་མདོ་ལས། སངས་རྒྱས་རྣམས་ནི་ཆོས་ཀྱི་སྐུ། སངས་རྒྱས་ཐམས་ཅད་ནི་ཆོས་སྐུ་རེད། འདྲེན་པ་རྣམས་ནི་ཆོས་ཉིད་ལྟ། འདྲེན་པ་སངས་རྒྱས་རྣམས་ནི་ཆོས་ཉིད། ཆོས་ཀྱི་ཆོས་ཉིད་གནས་ལུགས་དེ་རེད་གསུངས་པ་རེད། འདྲེན་པ་རྣམས་ནི་ཆོས་ཉིད་ལྟ། ཆོས་ཉིད་ཤེས་བྱ་མ་ཡིན་ཏེ། ཆོས་ཉིད་དེ་བློ་རྣམ་རྟོག་གི་ཤེས་བྱ་མ་རེད་གསུངས། ཡུལ་ཡུལ་ཅན་དུ་འཛིན་པའི་གི་ཤེས་བྱ་དེ་མ་རེད་གསུངས། ཆོས་ཉིད་ཤེས་བྱ་མ་ཡིན་པས། འདི་ནི་ཤེས་པར་ནུས་མ་ཡིན། ཡིན་དུས། སོ་སོའི་སྐྱེ་བོ་གི་བློ་ཡི་སྤྱོད་ཡུལ་ལས་འདས་པ་རེད། ཤེས་ཐུབ་ཀྱི་མ་རེད་གསུངས། དེ་ནི་ཤེས་བྱ་མ་ཡིན་ཏེ། དེ་ནི་ཤེས་པར་ནུས་མ་ཡིན་ཟེར་བ། ཆོས་ཉིད་ཤེས་བྱ་མ་ཡིན་པས་དེ་ནི་ཤེས་པར་ནུས་མ་ཡིན། དེ་ཡིན་དུས་གང་དག་ང་ལ་གཟུགས་སུ་བཟུང་། གང་ཟག་གང་དག་སངས་རྒྱས་ང་ལ་ཟེར་འདི་སངས་རྒྱས་རེད་མཛུབ་གུ་བཙུགས་ཡ་གཟུགས་སུ་མཐོང་བ་དང་། གང་དག་ང་ལ་སྒྲར་ཤེས་པ། འདི་སངས་རྒྱས་ཀྱི་གསུང་འདི་འདྲ་འདི་འདྲ་རེད་སྒྲར་ཤེས་པ། ལོག་པར་བཟུང་བས་ཟིན་པ་ཡིན། དེ་རྣམ་རྟོག་ལོག་པས་ཟིན་སོང་བ་རེད་གསུངས། ཡང་དག་པ་མ་རེད། སྐྱེ་བོ་དེ་ནི་ང་མ་མཐོང་། དེ་ལྟ་བུའི་གང་ཟག་དེ་གིས་ང་སངས་རྒྱས་ང་ཤེས་ཀྱི་མ་རེད་གསུངས། སྐྱེ་བོ་དེ་ནི་ང་མི་མཐོང་། ཆོས་སྐུ་མཐོང་བྱ་མ་ཡིན་ནོ། ག་རེ་ཟེར་ན། ཆོས་སྐུ་དེ་མིག་གིས་མཐོང་ཡ་ཡོད་མ་རེད། རྣ་བས་ཐོས་ཡ་ཡོད་མ་རེད་གསུངས་པ་རེད། འོ་ཞེས་གསུངས་སོ་ཟེར། ད་དེ་ཆོས་སྐུ་སངས་རྒྱས་ཟེར་མཁན་དེ་ད་མཐར་ཐུག་སངས་རྒྱས་དེ་ག་རེ་རེད། འོ་དེ་ངོས་བཟུང་བ་རེད། སངས་རྒྱས་ཟེར་མཁན་དེ་འདི་འདྲ་ཅིག་རེད་འདུག་ད་ལྟ་ང་ཚོ་ཆོས་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་དེ་ག་འདྲ་ཅིག་ངོས་བཟུང་བ་རེད། ད་འདི་འདྲ་ཅིག་ངོས་བཟུང་བ་རེད་གསུངས་པ་རེད། སངས་རྒྱས་སྤྲུལ་སྐུ་ཞལ་མཇལ་ན་སྤྲུལ་སྐུ་ཞལ་མཇལ་རེད། དེ་སངས་རྒྱས་མཐར་ཐུག་དེ་མ་རེད། ལོངས་སྐུ་ཡིན་ན་ཡང་མ་རེད། ད་མཐར་ཐུག་སངས་རྒྱས་ཆོས་སྐུ་རྡོ་རྗེ་འཆང་། འོ་ད་དེ་བཞག་པ་རེད་གསུངས་པ་རེད། ཇི་ལྟར་ཀ་ན་རོ་ཀོ་མ་ཀོམ་དེ། དག་ཉེ་བའི་ཆོས་སྐུ་དེ་ཉིད་གདུལ་བྱའི་དབང་གིས་གཟུགས་ཀྱི་སྐུ་གཉིས་སུ་སྣང་བ་ནི་ཟེར་ད་དེ་རེད་ཤག་ཆོས་སྐུ་དེ་ཉིད། ཆོས་སྐུ་དེ་ཉིད་གདུལ་བྱའི་དབང་གིས་དེ་ནི་གཟུགས་ཀྱི་སྐུ་གཉིས་སུ་སྣང་བ་ནི་ཟེར། ད་དེ། ཆོས་ཀྱི་སྐུ་དེ་གང་ཞེ་ན། དོན་དམ་གཞི་ཁྱབ་སོགས་དེར་རྩ་ཚིག་དེ། དོན་དམ་པ། སྤྲོས་པ་ཐམས་ཅད་ཉེ་བར་ཞི་བ། འཁོར་འདས་ཐམས་ཅད་ལ་ཁྱབ་པ། དོན་དམ་གཞི་ཁྱབ་ཞེས་པའི་དེ་ནི་འདུས་མ་བྱས་ཤིང་ལྷུན་གྱིས་གྲུབ་པའི་ཕྱིར། རྒྱུ་དང་། རེད། ད་ང་ཚོ་རེད། འདུས་མ། ང་ཚོ་གཞན་གྱི་རྐྱེན་རེད། འདུས་མ་བྱས་ཤིང་འདི་རེད། རྒྱུད་བླ་མ་ལ་ཡོད་པ། འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོགས་མེད་པ་དེ་རེད། འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོགས་མེད་པ། མཁྱེན་དང་བརྩེ་དང་ནུས་པ། མཁྱེན་དང་བརྩེ་དང་ནུས་པ་ནི། དེ་ཉིད་ལྡན་པ་སངས་རྒྱས་ཉིད་ཟེར། འོ་འདི་ག་ལ་འདུས་མ་བྱས་ཤིང་ལྷུན་གྱིས་གྲུབ་པའི་ཕྱིར། འོ་དོན་དམ་པ་ཟེར་ཏེ། ད་དོན་དམ་པ་ཟེར་མཁན་དེ་རེད་གསུང་བ་ལ། ཁ་སང་མ་ཤེས་རབ་ཀྱི་ད་ཤེས་རབ་ཀྱི་ཕར་ཕྱིན་དེ་ཚོ་ག་ལ་དོན་དམ་པ་ཚོ་ཕྱིན་ཡོད་རེད། འོ་དེ་འདུས་མ་བྱས་ཤིང་ལྷུན་གྱིས་གྲུབ་པའི་ཕྱིར་དོན་དམ་པ་ཞེས་བརྗོད་ལ། དེ་དག་པ་གཉིས་དང་ལྡན་པས་རེད་བ། ཆོས་ཀྱི་སྐུ་དེ་དག་པ་གཉིས་ལྡན་གཉིས་དང་ལྡན་པས་ན་དྲི་མ་མེད་པའི་ཆོས་ཀྱི་སྐུ་རུ་སངས་རྒྱས་པའོ་ཟེར། ད་ལམ་རིམ་པ་བཞིན་དུ་གྲོལ་ནས་ད་གློ་བུར་གྱི་དྲི་མ་ཐམས་ཅད་དག་ནས། བདེ་གཤེགས་སྙིང་པོ་ད་ཁོ་རང་ཆ་ཚང་བ་ཅིག་མངོན་སུམ་དུ་མཐོང་བ་རེད། འོ་དེ་མཐོང་ནས་ཆོས་ཀྱི་སྐུ་རུ་སངས་རྒྱས་པའོ་ཟེར། ད་ཆོས་ཀྱི་སྐུ་དེ་ལ་དེ་ནི་སྐུ་གསུམ་ཇི་ལྟར་སྣང་ཞེ་ན། ད་ཆོས་ཀྱི་སྐུ་དེ་ལ་དེ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ག་འདྲ་ཞིག་ང་ཚོ་སྣང་གི་རེད་ཟེར་ན། དེ་ནི་གསོལ་བའི་གདམས་པའི་མདོ་ལས། དེ་ལ་རང་བཞིན་གྱིས་རྣམ་པར་དག་པའི་ཕྱིར་ཆོས་ཀྱི་སྐུ་རུ་སྣང་ངོ་། ད་ཆོས་ཉམས་ལེན་བྱེད་མཁན་གྱི་ད་དེ་འདྲའི་གི་རྣལ་འབྱོར་པ་དེ་གིས་དེ་ནི་ཉམས་ལེན་བྱས་ནས། ཁ་ཅིག་གོང་དུ་གསུངས་པ་ནང་བཞིན་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་དག་ནས། དེ་གི་དག་སོང་བའི་གི་དེ་ཞི་ལྷག་ཟུང་དུ་འབྲེལ་བའི་གི་ད་ཟེར་ན་རེད། ད་མཉམ་བཞག་དང་རྗེས་ཐོབ་དབྱེར་མ་ཕྱེད་པའི་མཁྱེན་པ་དེའི་རྩལ་ལས་དེ་ནི་ད་ལྟ་ཆོས་ཀྱི་སྐུ་མཐོང་གི་རེད་གསུང་བ་དང་། དེ་ལ་རང་བཞིན་གྱིས་རྣམ་པར་དག་པའི་ཕྱིར་ཆོས་ཀྱི་སྐུ་སྣང་ངོ་ཟེར་བ་དེ་བྱས། ད་ཡེ་ཤེས་རྣམ་པར་དག་པས་ལོངས་སྤྱོད་རྫོགས་པའི་སྐུ་སྣང་ངོ་། ད་ཡེ་ཤེས་སེམས་ཡེ་ཤེས་རྣམ་པར་དག་པ། འཁྲུལ་པ་ཐམས་ཅད་ད་ཆོས་ཀྱི་དབྱིངས་སུ་ཞི་སོང་བ། དེ་འདྲའི་གི་ཡེ་ཤེས་རྣམ་པར་དག་པ་གིས་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་སྣང་ངོ་། ཅེས། དེ་ཡི་ད་དཔེར་ན་དཔེ་ཆ་མང་ཆེ་ས་བརྒྱད་པ་ཡན་ཆད་དུ་བ་བཞག་དགོས་ས་རེད། ཡེ་ཤེས་རྣམ་པར་དག་པའི་ལོངས་སྤྱོད་རྫོགས་པའི་སྐུར་སྣང་ངོ་ཟེར། ཏིང་ངེ་འཛིན་རྣམ་པར་དག་པའི་སྤྲུལ་པའི་སྐུར་སྣང་ངོ་། ཏིང་ངེ་འཛིན་རྣམ་པར་དག་པ། ང་ཚོ་ཚོགས་ལམ་ཆུང་ངུ། ཚོགས་ལམ་འབྲིང་། ཚོགས་ལམ་ཆེན་པོ་ལ་ཚོགས་ལམ་ཆོས་རྒྱུན་གྱི་ཏིང་ངེ་འཛིན་གསུང་བ། ཏིང་ངེ་འཛིན་ད་ཡང་དག་པ་ཡོད་དེ་ངས་དེ་འདྲའི་གི་ད་སེམས་ལ་དེ་ནི་ཆོས་སྐུ་འདི་སྤྲུལ་སྐུ་སྣང་གི་རེད་གསུངས། ཏིང་ངེ་འཛིན་རྣམ་པར་དག་པའི་དེ་ནི་སྤྲུལ་པའི་སྐུ་སྣང་ངོ་། དེ་རྣམས་ནི་ཆོས་ཀྱི་དེ་བཞིན་ཉིད། དེ་སྐུ་གསུམ་ཀ་དངོས་པོའི་གནས་ལུགས་ལ་ཆོས་ཀྱི་དབྱིངས་ཀྱི་དེ་བཞིན་ཉིད་དེ་རེད། དེ་རྣམས་ནི་ཆོས་ཀྱི་དེ་བཞིན་ཉིད་དང་། མཚན་མ་གཞན་མ་ཡིན། དེ་བཞིན་ཉིད་དང་གཞན་མ་ཡིན་པའི་དེ་བཞིན་ཉིད་དང་རོ་གཅིག་པ་དེ་བཞིན་ཉིད་དོ། དེ་ལས་ལོགས་སུ་གྱུར་པ་མ་ཡིན། དེ་བཞིན་ཉིད། ཆོས་ཉིད་དེ་བཞིན་ཉིད། ཆོས་ཉིད་དེ་བཞིན་ཉིད་དང་རོ་གཅིག་པ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཆ་ད་ཐ་དད་དུ་ཡོད་མ་རེད། ཁོ་ཆོས་ཀྱི་དབྱིངས་ལ་དབྱེར་མ་ཕྱེད་པར་རོ་གཅིག་པ་རེད། རོ་གཅིག་པ་དེ་བཞིན་ཉིད་དང་། སངས་རྒྱས་ཐམས་ཅད་ཀྱི་སྐུ་ནི་ཐ་མི་དད་དོ། འདུག་ག་ང་ཚོ་ད་ལྟ་དགོངས་གཅིག་ན་ཡོད་པ་སྐུ་གསུམ་ཐ་དད་མེད་པ། སྐུ་གསུམ་ཐ་དད་མེད་པར་བཞུགས་པ་ཡིན། དེ་རེད། སངས་རྒྱས་ཐམས་ཅད་ཀྱི་སྐུ་ནི་ཐ་མི་དད་དོ། ཞེས་གསུངས་པས། དག་པའི་ས་ལ་གནས་པའི་དེ་ནི་གནས་པའི་བྱང་ཆུབ་སེམས་དཔའ་རྣམས་ལ་རྒྱལ་བ་ལོངས་སྤྱོད་རྫོགས་པའི་སྐུ་བཅོམ་ལྡན་འདས་རྣམ་པར་སྣང་མཛད་ཆེན་པོ་ལ་ཞིང་ཁམས་དུ་མ་སྣང་ཞིང་ཞིང་ཁམས་ཐམས་ཅད་དུ་སྐུས་ཁྱབ་པ་དང་། དག་སར་གནས་པ་ད་དེ་ཡེ་ཤེས་རྣམ་པར་དག་པ་ཟེར་ཏེ་དེ་ནི་དག་པའི་ས་ལ་གནས་པ། ད་འཁྲུལ་པ་འཁྲུལ་པའི་རང་བཞིན་ཡེ་ཤེས་སུ་མཐོང་བ། དེ་ས་བརྒྱད་པ་ཡན་ཆད་ཡིན་པ་རེད། དེ་ཡིན་དུས་ས་བརྒྱད་པ་ཡན་ཆད་ཀྱི་དེ་ནི་དག་པའི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོས་དེ་ནི་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་མཇལ་གྱི་རེད་གསུངས། དེ་ བྱང་ཆུབ་སེམས་དཔའ་རྣམས་ལ་དེ་ནི་རྒྱལ་བ་ལོངས་སྤྱོད་རྫོགས་པའི་སྐུ་བཅོམ་ལྡན་འདས་རྣམ་པར་སྣང་མཛད་ཆེན་པོ། སྐུ་ལ་ཞིང་ཁམས་དུ་མ་ན་སྟེ། རྣམ་པར་སྣང་མཛད་སྐུ་དེ་ལ་དེ་ནི་ཞིང་ཁམས་དཔག་ཏུ་མེད་པ་མཐོང་བ། ཞིང་ཁམས་ཐམས་ཅད་ལ་སྐུ་དེའི། ད་ལྟ་ང་ཚོ་བླ་མའི་རྣལ་འབྱོར་ན་ཡོད་པ། སྔོན་འགྲོ་གི་བླ་མའི་རྣལ་འབྱོར། ཞིང་ཁམས་ཐམས་ཅད་ཁྱོད་ཀྱི་སྐུས་ཁྱབ་ཅིང་། སྐུ་ལ་ཞིང་ཁམས་སྣང་མཛད་དཔལ་ལ་འདུད། འོ་དེ་རེད། སྐུ་ལ་ཞིང་ཁམས་དུ་མ་སྣང་ཞིང་ཞིང་ཁམས་ཐམས་ཅད་སྐུ་དེས་ཁྱབ་པ། ད་ནི་དུ་བསམ་གྱིས་མི་ཁྱབ་པ་རེད། རེད་བ། ཆོས་ཀྱི་དབྱིངས་ལ་སངས་རྒྱས་པའི་ད་དེའི་གི་ད་དེ་མཐུ་ལས་བྱུང་བ་ཡིན་པ་རེད། འོ་དེ་ད་ལོངས་སྤྱོད་རྫོགས་པའི་སྐུ་ད་དེ་ལོངས་སྤྱོད་རྫོགས་པའི་སྐུ་སྣང་ས་གི་ད་བྱང་ཆུབ་སེམས་དཔའ་དེ་འདྲའི་ཡིན་པ་རེད། དག་ས་ཡན་ཆད་ལ་སྣང་བསྡད་པ། དེ་ནས་ས་བདུན་པ་མན་ཆད་ཀྱི་གདུལ་བྱ་ཐམས་ཅད་ལ་དེ་ནས་མཛད་པ་12ཀྱི་ཚུལ་གྱིས་དོན་མཛད་པའི་སྤྲུལ་པའི་སྐུ་སྣ་ཚོགས་སུ་སྣང་ཡང་། ད་ས་བདུན་པ་མན་ཆད། ད་དེ་ནས་ད་ལྟ་ཚོགས་ལམ་དང་སྦྱོར་ལམ་གྱི་ད་དེ་འདྲ་ཏིང་ངེ་འཛིན་ལ་གནས་པའི་དེ་ནས་བྱང་ཆུབ་སེམས་དཔའ་ད་སོ་སོའི་སྐྱེ་བོ་དང་ཚང་མ། ཉན་རང་དེ་ཚོ་ཚང་མ་སུ་ཡིན་ན་དེ་ནས་ཚང་མ་ལ་དེ་སངས་རྒྱས་སྤྲུལ་པའི་སྐུ་སྣང་གི་རེད། འདི་སྤྲུལ་པའི་སྐུ་དེ་མཆོག་གི་སྤྲུལ་སྐུ་རེད། སྤྲུལ་སྐུ་ལ་གསུམ་བྱས། མཆོག་གི་སྤྲུལ་སྐུ། སོ་སོའི་སྤྲུལ་སྐུ། སྐྱེ་བ་སྤྲུལ་སྐུ་ཟེར་བ་འདི་མཆོག་གི་སྤྲུལ་སྐུ། འོ་དེ་བཞིན། སངས་རྒྱས་འོ་དེ་གང་ལ་དེ་ནི། ས་བདུན་པ་མན་ཆད་གདུལ་བྱ་རྣམས་ལ་མཛད་པ་12ཀྱི་ཚུལ་གྱིས་དོན་མཛད་པའི་སྤྲུལ་པའི་སྐུ་སྣ་ཚོགས་སུ་སྣང་ཡང་སངས་རྒྱས་ཐམས་ཅད་ཆོས་ཀྱི་སྐུ་ལས་གཡོ་བ་མེད་ཅིང་ཁྱབ་པར་བཞུགས་སོ་ཟེར་བ་དང་། དོན་དག་རྣལ་འབྱོར་པ་ཆོས་ཉིད་མངོན་སུམ་དུ་རྟོགས་པའི་ངོ་ལ་ཆོས་སྐུར་སྣང་བ། དེ་ནས་དག་པའི་བྱང་ཆུབ་སེམས་དཔའ་ཚོ་ལ་ལོངས་སྐུར་སྣང་བ། མ་དག་ས་བདུན་མན་ཆད་ཀྱི་སེམས་ཅན་ཚོ་ལ་དེ་ནི་མཆོག་གི་སྤྲུལ་སྐུར་སྣང་བ་དེ་དོན་ལ་སྐུ་གསུམ་ཐ་དད་ཡོད་མ་རེད། ཆོས་ཀྱི་སྐུ་ལས་གཡོ་བ་མེད་པའི་ངོ་ནས་ད་ཚང་མ་ཤར་བསྡད་རེད་གསུང་བ་རེད། ཆོས་ཀྱི་སྐུ་ལ་དེ་ནི་རེད། ཆོས་ཀྱི་སྐུ་ལས་མ་གཡོས་པ་སྤྲུལ་པའི་རང་བཞིན་སྣ་ཚོགས་སྣང་། རྒྱུད་བླ་མ་ནས་གསུངས་ཡོད་པ་དེ་རེད། འོ་ད་དེ་ཡི་གེ་དེ་ནི་ད་སྐུ་གསུམ་ད་ཡོང་ལུགས་ཡོང་སྟངས་དེ་འགྲོ་སྟངས་དེ་དེ་འདུག་གསལ་པོ་གསུངས་སོང་ང་། ད་དེ་འདུག་ཐུགས་ལ་བཞག་སངས་རྒྱས་མཐར་ཐུག་སངས་རྒྱས་མཛུབ་གུ་བཙུགས་ས་དེ་ཆོས་སྐུ་བྱས། ཆོས་སྐུ་དེ་ལས་དེ་ནི་ཅིག་སྣང་ལུགས་སྣང་སྟངས་རེད་བ། ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བའི་གི་དེ་ནི་དག་པའི་གི་བློ་ལ་དེ་ནི་སེམས་ལ་གསུངས་པ། ད་སེམས་ཀྱི་དེ་ལ་ཆོས་སྐུ་སྣང་། དག་པའི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཚོ་གི་ལོངས་སྐུ་སྣང་། མ་དག་ས་བདུན་མན་ཆད་ཀྱི་དེ་ནི་གདུལ་བྱ་རྣམས་ལ་དེ་ནི་སྤྲུལ་པའི་སྐུ་སྣང་གི་རེད། འོ་དེ་ཐུགས་སྣང་། ཇི་ལྟར་དེ་ནས་ད་གཉིས་པ། དེ་ཡི་ངོ་བོ་ད་ངོ་བོ་བསྟན་པ་རེད། ད་སྐུའི་ངོ་བོ་ཟེར་མཁན་དེ་བསྟན་ཙང་གསུམ། གཉིས་པ་མཚན་ཉིད་ལའང་གསུམ་སྟེ། ད་སྐུ་ལ་སངས་རྒྱས་དེ་ལ་མཚན་ཉིད་རྣམ་པ་གསུམ་སྟེ། ཆོས་ཀྱི་སྐུ་དེ་ནམ་མཁའ་དང་མཉམ་པར་ཁྱབ་པ། དེའི་རྒྱུ་མཚན་དགོས་པ། མ་འདྲེས་པའི་མཚན་ཉིད་སོ་སོར་བཤད་པ་བྱས། ད་དང་པོ་ཆོས་ཀྱི་སྐུ་དེ་ནམ་མཁའ་དང་མཉམ་པར་ཁྱབ་པ་ནི། ནམ་མཁའ་དང་ཁྱབ་པ་དེ་ག་འདྲའི་ད་དེ། ད་ཇི་ལྟར་ཁྱབ་ཅེ་ན་ཟེར་ན་སེམས་ཅན་གྱི་ཁམས་སམ། ནམ་མཁའ་དང་ནམ་མཁའི་མཐའ་དང་མཉམ་པར་ཁྱབ་པ། ཕྱི་ལ་བཞག་ན་ནམ་མཁའ་དང་འདྲ་བ། ནམ་མཁར་དཔེ་བཞག་ནས་ནམ་མཁའ་མཐའ་མེད་པ། འོ་དེ་དང་འདྲ་བ་ཞིག་རེད། ད་ཚུར་ནང་ཚུར་བཞག་ན་སེམས་ཅན་ཐམས་ཅད་ལ་ད་ཆོས་སྐུ་དེ་ཁྱབ་བསྡད་པ། འོ་ད་དེ་རེད་བསམ། ད་མ་རྟོགས་པའི་ངོ་ལ་བདེ་གཤེགས་སྙིང་པོ་ཟེར་མིང་བཏགས། བྱང་ཆུབ་སེམས་དཔའ་རྣམས་ལ་བྱང་ཆུབ་སེམས་དཔའ་ཟེར་མིང་བཏགས། སངས་རྒྱས་ལ་ཆོས་ཀྱི་སྐུ་ཟེར་མིང་བཏགས། དོན་དུ་ལ་སངས་རྒྱས་ཆོས་སྐུ་དེ་གིས་མ་ཁྱབ་ས་མེད་པ། འོ་ད་དེ་རེད་འདུག་བ། སེམས་ཅན་གྱི་ཁམས་སམ། ནམ་མཁའི་མཐའ་དང་མཉམ་པར་ཁྱབ་པ་སྟེ། ཁྱབ་པ་སྟེ། ཀུན་མཛོད་གསང་བ་བསམ་གྱིས་མི་ཁྱབ་པའི་མདོ་ལས། ནམ་མཁའ་ཇི་སྙེད་ཁྱབ་གྱུར་པ། སྐུས་ཀྱང་ནི་དེ་སྙེད་ཁྱབ་པ་ལགས། སྐུས་ཀྱང་དེ་སྙེད་ཁྱབ་པ་ལགས། ཇི་ལྟར་ནམ་མཁའི་མཐའ་དང་བྲལ་བ་དེ་བཞིན་དུ་དེར་སངས་རྒྱས་ཆོས་ཀྱི་སྐུས་ཀྱང་དེ་སྙེད་ཀྱིས་ཁྱབ་པ་རེད་གསུངས་ཏེ་འོ་ཟེར། ནམ་མཁའ་ཇི་སྙེད་ཁྱབ་གྱུར་པ། སྐུས་ཀྱང་དེ་སྙེད་ཁྱབ་པ་ལགས། སྐུས་ཇི་སྙེད་ཁྱབ་གྱུར་པ། སངས་རྒྱས་ཆོས་ཀྱི་སྐུ་ཟེར་ན་ད་གཟུགས་སྐུ་ཁྱབ་པ་ཡོད་མ་རེད། འོ་ད་སྐུ་ཐ་དད་ཡོད་མ་རེད། གདུལ་བྱ་ལས་དག་མ་དག་གི་སྣང་བ་རེད་མ་གཏོགས་དེ་ནི་ཆོས་སྐུ་དང་གཟུགས་སྐུ་ཁོ་རང་ངོ་བོ་ལ་ཁྱད་པར་ཡོད་མ་རེད། ཡིན་ཙང་སྐུ་ཡིས་ཇི་སྙེད་ཁྱབ་གྱུར་པ། འོད་ཀྱིས་ཀྱང་ནི་དེ་སྙེད་ཁྱབ། སངས་རྒྱས་དེ་ནི་ཅིག་མཁྱེན་པའི་འོད་ཟེར་མཁྱེན་པའི་གི་ཡེ་ཤེས། མཛད་པ་འཕྲིན་ལས་ད་དུང་དུ་ཡིན་པར་འོད་ཀྱིས་ཀྱང་ནི་དེ་སྙེད་ཁྱབ་ཟེར། འོད་ཀྱིས་ཀྱང་ནི་དེ་སྙེད་ཁྱབ། འོད་ཀྱིས་ཇི་སྙེད་ཁྱབ་གྱུར་པ། གསུང་གིས་ཀྱང་ནི་དེ་སྙེད་ཁྱབ། དེ་འདྲའི་གི་དེ་ནི་འོད་ཀྱིས་ཇི་སྙེད་མཛད་པ་འཕྲིན་ལས་གང་ཁྱབ་པ་དེ་དག་སངས་རྒྱས་ཀྱི་དེ་ནི་གསུང་གིས་ཁྱབ། གསུང་གིས་ཀྱང་ནི་དེ་སྙེད་ཁྱབ། གསུང་གིས་ཇི་སྙེད་ཁྱབ་གྱུར་པ། ཐུགས་ཀྱིས་ཀྱང་ནི་དེ་སྙེད་ཁྱབ། འོ་ད་དེ། ད་མཐའ་མེད་པ། སྐུ་གསུང་ཐུགས། ད་ཚང་མ་མཐའ་མེད་པ་ཅིག་ད་བསྟན་པ་རེད། དེའི་ལོ་རྒྱུས་དེ་ཁ་སང་ང་ཚོ་གླེང་གཞི་ནང་ཕྱིན་སོང་ང་། མོའུ་འགལ་གྱི་བུ། ཅེས་པ་དང་། འཕགས་པ་མོའུ་འགལ་གྱི་བུས་དབྱངས་ཀྱི་དཀྱིལ་འཁོར་ཡོངས་སུ་དཔག་པར་ཡོངས་སུ་དཔག་པ་མཐའ་མ་རྟོགས་པར་གསུངས་པ་ལྟ་བུའོ། ཇི་ལྟར་བཤད་ཡ་དེ་འདྲ་ཅིག་སྔ་མ་དེ་འདྲ་ཅིག་གོ་མྱོང་། སངས་རྒྱས་མིའི་གི་ཚོགས་པ་ན་ཡོད་དེ་ག་ལ་མི་ཐམས་ཅད་ལས་ཏེ་ཅིག་ཁྲུ་གང་ཙམ་ཅིག་སྐུ་གཟུགས་རིང་ང་ཡོད་རེད། དེ་མོའུ་འགལ་གྱི་བུ་གིས་དེ་ནས་སངས་རྒྱས་དེ་སྐུ་གཟུགས་དེ་ག་འདྲ་འདུག་ཅེས་ཁོ་ཙི་ནི་རྫུ་འཕྲུལ་ཅིག་བཏང་སྟེ་རྫུ་འཕྲུལ་གྱིས་ཅིག་འཕུར་ནས་ཡར་སུམ་ཅུ་རྩ་གསུམ་པའི་གཟུགས་ཁམས་གཟུགས་མེད་ཁམས་ལ་འཕུར་དུས་ག་ལ་སངས་རྒྱས་སྐུ་གཟུགས་ཚད་ཁྱོན་མ་རྙེད་པ་རེད། ཁོང་གིས། འོ་དེ་ནས་གསུང་དེ་དེ་ག་ཚོད་ཕྱིན་སོང་ཨ། སངས་རྒྱས་ཀྱི་གསུང་དེ་ཆེ་ཆུང་ཁོ་རང་མོའུ་འགལ་གྱི་བུ་སངས་རྒྱས་ཀྱི་ད་སྐུ་འགྲམ་ལ་ཡོད་རེད། ཁོ་རང་གསལ་བ་དག་པ་ཆེ་ཆུང་སྙོམས་པ་ཧ་ཅང་གི་ཆེན་པོ་མ་ཡིན་པ་པས་ད་ཅིག་སེམས་ཅན་ཐམས་ཅད་ཀྱི་སྣང་བར་འགྲོ་བ་དེ་འདྲ་ཅིག་གི་དེ་ག་ད་མོའུ་འགལ་གྱི་བུའི་བསམ་བློ་འཁོར་ནས་ད་འདི་ནས་ཕར་སངས་རྒྱས་འཁོར་འདི་ག་ད་ཐམས་ཅད་ཀྱི་དེ་ནི་འཁོར་གྱི་མཐའ་ན་མཐའ་མ་ཚོ་གོ་གི་ཨ་ཡིན་ན་སོང་དེ་ནི་མོའུ་འགལ་གྱི་བུ་པ། འཁོར་གྱི་མཐའ་ལ་འགྲོ་དུས་ག་ན་སངས་རྒྱས་གསུང་ཆེ་ཆུང་ད་ག་རང་ཆེ་ཆེ་མ་དྲགས་ཆུང་མ་དྲགས་གསལ་པོ། ད་དེ་ནས་ཕར་དེ་ནས་རྒྱ་གར་ནས་ཕར་རྒྱ་ཚ་རྒྱ་གར་རྒྱ་མཚོ་ནས་ཕར་ཕེབས་ཏེ་ག་ཚོད་ཐུག་ཐུག་འཕུར་ན་ཡང་དེ་ནས་ཁྱོན་གྱི་མཐའ་མ་རྙེད་པ་རེད་ཟེར་དེ་འདྲ་ཡོད་རེད། ད་ལྟ་ང་ཚོ་སངས་རྒྱས་སྐུ་ད་ལྟ་མཐའ་མ་རྙེད་པ་ཟེར་ད་ལྟ་ང་ཚོ་མཐའ་ལན་གྱི་སངས་རྒྱས་དེ་གཙུག་ཏོར་དེ་རིང་པོ་ཞིག་འདུག་བ། ཕལ་ཆེར་དེ་ནས་ཡིན་ས་རེད། སངས་རྒྱས་ད་ཁོ་ཚོ་ཅིག་ད་འདྲ་པོ་ཐོན་ཚེ་སངས་རྒྱས་སྐུ་དེ་མཐའ་ཁྱོན་མ་རྙེད་པ་དེ་དེ་ཁོ་ཚོས་གཙུག་ཏོར་དེ་རིང་པོ་ཅིག་བཟོས་འདུག་བ། དེ་འདྲ་ཡིན་ས་རེད། འོ་དེ་ཅིག་འོ་ད་དེ་འདྲའི་ཅིག་རེད། དེ་ཅིག་འོ་དེ་དེ་རེད་ཤག་མོའུ་འགལ་གྱི་བུ་དེ་ནི་དབྱངས་ཀྱི་དཀྱིལ་འཁོར་གྱི་ཡོངས་སུ་དཔག་པ་མཐའ་མ་རྟོགས་པར་གསུངས་པ་ལྟ་བུའོ་གསུངས་འདུག་ད་དེ་བྱས། གཉིས་པ་དེའི་རྒྱུ་མཚན་དགོད་པ་གསུངས་འདུག་ད་དེ་ཡིན་པའི་རྒྱུ་མཚན་དེ་ག་རེ་རེད། ད་འདུག་ད་ཡག་པོ་ཤེས་འདུག་ག་དེའི་དོན་དག་དེ་བཤད། དོན་དག་དེ་ཡིན་པའི་རྒྱུ་མཚན་དེ་རེད་ད། དེ་ལྟར་ཁྱབ་པ་ཅི་ཕྱིར་ཞེ་ན། རྟོག་བྲལ་ནམ་མཁའི་མཐའ་བཞིན། ད་རྟོག་བྲལ་རྣམ་རྟོག་ཐམས་ཅད་དང་བྲལ་སོང་བ་ནམ་མཁའི་མཐའ་དང་མཉམ་པ་ཅིག་རེད་གསུངས་པ་ད་རྒྱུ་མཚན་དེ། ད་རྟོག་བྲལ་ནམ་མཁའ་བཞིན། འོ་ཞེས་པས་དེ་བཞིན་གཤེགས་པ་ནི་མ་འདྲེས་པའི་མཚན་ཉིད་དང་ལྡན་པའི་ཕྱིར། ད་མ་འདྲེས་པའི་མཚན་ཉིད་ཟེར་ན། སོ་སོའི་སྐྱེ་བོ་ལྟ་ཅི་སྨོས། བྱང་ཆུབ་སེམས་དཔའ་ས་བཅུ་པ་ཐོབ་པ་ཡིན་ན་ད་རུང་སངས་རྒྱས་ཀྱི་ཡོན་ཏན་དང་མཉམ་པ་མེད་པ་རེད། ཡིན་ཙང་མ་འདྲེས་པ། སངས་རྒྱས་དང་འབྲེལ་བ་མེད་པ། བྱང་ཆུབ་སེམས་དཔའ་དེ་ཚོ་གི་ད་མཁྱེན་པའི་གི་མཐའ་ལས་འདས་པ། འོ་འདི་གང་ལ་དེ་བཞིན་གཤེགས་པ་ནི་མ་འདྲེས་པའི་མཚན་ཉིད་དང་ལྡན་པའི་ཕྱིར། སེམས་ཅན་གྱི་ཁམས་དང་མཉམ་པར་ཁྱབ་པའོ། མཐའ་མེད་པ་ཅིག་རེད་གསུངས། གལ་ཏེ་སྐྱེས་བུ་ཆེན་པོའི་མཚན་32ཀྱིས་དེ་བཞིན་གཤེགས་པར་འགྱུར་ན། འོ་ད་ལྟ་དེ་ད་འདི་རེད། ལོངས་སྤྱོད་རྫོགས་པ་མཚན་32དང་ལྡན་པ་དེ་སངས་རྒྱས་ཡིན་པ་བྱས་ན་གསུང་བ་རེད། དེ་ནི་དེ་བཞིན་གཤེགས་པ་འགྱུར་རོ། འགྱུར་ན། ད་དེ་སྐྱོན་ག་རེ་ཡོད་རེད་ཟེར་ན། འཁོར་ལོས་སྒྱུར་བའི་རྒྱལ་པོ་ཡང་དེ་བཞིན་གཤེགས་པར་འགྱུར་བས་ན། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་མཚན་32ཡོད་རེད་གསུངས་འདུག་ཡིན་དུས་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་སངས་རྒྱས་ཆགས་ཀྱི་རེད། དེ་མ་རེད་གསུངས་པ་རེད། ཡིན་དུས་གཤེགས་པར་འགྱུར་བས་ན། དཀོན་མཆོག་བརྩེགས་པ་སྒྱུ་མ་མཁན་བཟང་པོ་ལུང་བསྟན་པའི་མདོ་ལས་ཀྱང་སངས་རྒྱས་མཉམ་དུ་འདུ་ཤེས་མེད། སངས་རྒྱས་དེ་རྣམ་རྟོག་གི་སྤྲོས་པ་ཐམས་ཅད་དང་བྲལ་སོང་བ། ད་ཞལ་གྱི་རྩ་ཚིག་བྱས་སོང་བ། རྟོག་བྲལ་ནམ་མཁའ་བཞིན་ཟེར་དེ་རེད། ང་སངས་རྒྱས་ཡིན་བསམ་པའི་རྣམ་རྟོག་དེ་ཡོད་མ་རེད། འཛིན་པ་དེ་ཡོད་མ་རེད་གསུང་བ་རེད། སངས་རྒྱས་སངས་རྒྱས་སྙམ་དུ་འདུ་ཤེས་མེད། སངས་རྒྱས་གཟུགས་སུ་མི་ལྟ་མཚན་དང་ནི། སངས་རྒྱས་ཟེར་མཁན་དེ་ང་ཚོ་གཟུགས། ལོངས་སྤྱོད་རྫོགས་པའི་སྐུ། སྤྲུལ་པའི་སྐུ་གཟུགས་ལ་ལྟ་རྒྱུ་ཡོད་མ་རེད། སངས་རྒྱས་གཟུགས་སུ་མི་ལྟ། མཚན་དང་ནི་ན་ཚོད་རིགས་སུ་མ་ཡིན། མཚན་བཟང་པོ་32དང་ལྡན་པ་དེ་འདྲའི་དང་། དེ་ནི་གཅིག་སངས་རྒྱས་ཀྱི་དེ་ནི་དགུང་ལོ་གཞོན་པའི་སྐབས། དགུང་ལོ་རྒན་པའི་སྐབས་ཟེར་དེ་འདྲའི་དང་། རིགས་འདི་དང་འདི་རེད། འདི་རེད། འདི་མ་རེད་ཟེར་དེ་འདྲའི་ལྟ་རྒྱུ་ཡོད་མ་རེད། ན་ཚོད་རིགས་སུ་མ་ཡིན་སྒྲ་དང་ནི། འཆད་པར་འགྱུར་བ་མ་ཡིན་སེམས་དང་ནི། དེ་སངས་རྒྱས་སྨྲ་བསམ་བརྗོད་པའི་ཡུལ་ལས་འདས་པ་རེད། འཆད་པར་འགྱུར་བ་མ་ཡིན་སེམས་དང་ནི། རྣམ་ཤེས་ཡིད་ཀྱིས་རབ་ཏུ་ཕྱེ་མ་ཡིན། ཅིག་སེམས་ཀྱི་ཡུལ་དུ་གྱུར་པ་རྣམ་པར་ཤེས་པ་དང་ཡིད་དང་། འོ་དེ་འདྲའི་གི་ཡུལ་དུ་མ་གྱུར་པ་རེད་གསུང་བ་རེད། རབ་ཏུ་ཕྱེ་མ་ཡིན། ཆོས་ཉིད་གང་ཡིན་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་དེ་ཆོས་ཀྱི་ཆོས་ཉིད། ཆོས་ཁོ་རང་གི་གཤིས་སམ་བབ་ཀྱི་ཆོས་ཉིད་དེ་རེད་གསུང་བ་རེད། ཆོས་ཉིད་གང་ཡིན་སངས་རྒྱས་བཅོམ་ལྡན་འདས། དུས་གསུམ་སྟོང་ཞིང་མཚན་ཡང་མ་སྐྱེས་པ། དུས་གསུམ་འདས་མ་འོངས་ད་ལྟ་དུས་གསུམ་གྱི་མཐའ་ཐམས་ཅད་ལས་འདས་པ། ང་ཚོ་འདི་གསུང་གི་འདུག་བ། འདས་པའི་དེ་བཞིན་ཉིད་གང་མ་བྱོན་དེ་བཞིན་ཉིད། ད་ལྟའི་དེ་བཞིན་ཉིད་གང་དེ་ནི་རྒྱལ་བའི་དེ་བཞིན་ཉིད། འོ་ད་འདས་མ་འོངས་ད་ལྟ་དུས་གསུམ་གྱི་དབྱེ་བ་མེད་པ། འོ་དུས་གསུམ་སྟོང་ཞིང་མཚན་ཡང་མ་སྐྱེས། དེ་ནི་དེ་འདྲའི་གི་མཚན་གྱིས་བརྒྱན་པ་དེ་འདྲ་མ་རེད། མ་སྐྱེས་པ། མཚན་ཡང་མ་སྐྱེས་པ། རྟག་ཏུ་སྒྱུ་མའི་རང་བཞིན་རྣམ་པར་གྲོལ། རྟག་ཏུ་སྒྱུ་མའི་རང་བཞིན། རང་བཞིན་གྱིས་མ་གྲུབ་པ། ཡང་སྒྱུ་མ་ལྟ་བུ་ལས་འདས་པ། སྒྱུ་མ་རང་ཡང་མ་རེད། དེ་དང་རང་བཞིན་གྱིས་མ་གྲུབ་པའི་དཔེ་ལ་སྒྱུ་མ། སྣང་ཙམ་ར། སྣང་ལ་རང་བཞིན་གྱིས་མ་གྲུབ་པ་སྒྱུ་མ་ལྟ་བུ་དཔེ་བཞག་པ་རེད། འོ་སྒྱུ་མ་ལྟ་བུ་དེ་ལས་འདས་པ། རྟག་ཏུ་སྒྱུ་མའི་རང་བཞིན་རྣམ་པར་གྲོལ། འོ་ད་སངས་རྒྱས་ཟེར་མཁན་དེ་རེད་སོ་ད། འོ་ད་དེ་རྒྱུ་མཚན་བཀོད་པ་དེ་ད་དེ་འདུག་སེ་འདུག་སེ་ཐུགས་ལ་བཞག་འོ་ཅེ། དེ་ནས་ད་གཉིས་པ་རྒྱུ་མཚན་བཀོད་པ་དེ་གསུངས། གསུམ་པ་མ་འདྲེས་པའི་དེ་ནི་མཚན་ཉིད་སོ་སོར་བཤད་པ། ད་སངས་རྒྱས་དེ་ལ་ཡོན་ཏན་དེ་ནི། ཅིག་བྱང་ཆུབ་སེམས་དཔའ་དང་ཡང་མ་འདྲེས་པའི་ཡོན་ཏན་དེ་ཡོད་རེད་གསུངས། ད་དེ་ལ་མ་འདྲེས་པའི་མཚན་ཉིད་གང་ཞེ་ན། ཐོས་པ་དང་བསམ་པ་དང་ད་སྒོམ་པའི་ཡུལ་ལས་འདས་པ། ད་ལྟ་ང་ཚོ་དགོངས་གཅིག་ནང་ལ་ཡོད་པ། ཐོས་བསམ་སྒོམ་གསུམ་སྟོང་ཉིད་ཤོར་གྱི་ཡིན་ཟེར་ད་དེ་རེད། ཐོས་བསམ་སྒོམ་གསུམ་སྟོང་ཉིད་ཤོར་གྱི་ཡིན་ཟེར་དེ། ཏེ། ཐོས་པ་དང་བསམ་པ་དང་སྒོམ་པའི་ཡུལ་ལས་འདས་པ་སོ། སྒོམ་པའི་ཡུལ་ལས་འདས་པ། འདས་པ། འོ་སངས་རྒྱས་དེ་ག་འདྲ་ཟེར་ན། རྟག་པ་ཞི་བ་གཡུང་དྲུང་། ཆོས་ཀྱི་དབྱིངས་ལ་འགྱུར་བ་མེད་པའི་རྟག་པ། ཆོས་ཀྱི་དབྱིངས་ལ་འགྱུར་བ་མེད་པའི་རྟག་པ། འདས་མ་འོངས་ད་ལྟ་དུས་གསུམ་དབྱེར་མ་ཕྱེ་བའི་བརྟན་པ། འོ་ད་ག་ནང་བཞིན་གཡུང་དྲུང་། ཡིན་ད་སངས་རྒྱས་ང་ཚོ་སྐྱབས་གནས་བརྩི་དགོས་པའི་དེ་ཡིན་སོ། སངས་རྒྱས་སྐྱབས་སུ་འགྲོ་བ། སྐྱབས་གནས་མཐར་ཐུག་སངས་རྒྱས་དེ་སྐྱབས་གནས་ཡིན་ཟེར་གནད་འགག་དེ་ད་འདི་ཡིན་པ་རེད། རྟག་པ་བརྟན་པ་ཞི་བ་གཡུང་དྲུང་གི་ཆོས་ཉིད། འོ་དེ་འདྲའི་གི་ཆོས་ཉིད། བདེ་བར་གནས་པ། ཅེས། བདེ་བར་གནས་པ་ཟེར་ན་ཆོས་ཀྱི་དབྱིངས་ཀྱི་དེའི་གི་ད་ངང་ལ་གནས་པ་ཡིན་དུས། དེ་སྐྱོན་ཐམས་ཅད་དང་བྲལ་སོང་བ་ཡིན་དུས་བདེ་བར་གནས་པ་གསུངས། བདེ་བར་གནས་པ། ཡེ་ཤེས་དང་ལྡན་པ། མཁྱེན་པའི་ཡེ་ཤེས་དང་ལྡན་པ། སྒྲིབ་པ་དང་བྲལ་བ། ད་ལྟ་གོང་དུ་གསུངས་པ་ནང་བཞིན། ལས་ཀྱི་སྒྲིབ་པ། ཉོན་མོངས་སྒྲིབ་པ། ཤེས་བྱའི་སྒྲིབ་པ། སྒྲིབ་པ་བག་ཆགས་དང་བཅས་པ་ཐམས་ཅད་བྲལ་སོང་བ། བྱིང་རྒོད་མེད་པ། བྱིང་བ་དང་རྒོད་པ་མེད་པ། འོ་ད་དེ་ལ་གཟུགས་སུ་གྲུབ་པ་མ་ཡིན་པ། གཟུགས་མེད་ཅིང་། གཟུགས་མེད་པ་ཡིན་དུས་བལྟར་མེད། མིག་གིས་ལྟ་བའི་ཡུལ་ལས་འདས་པ། འོ་དེ་འདྲའི་གི་དེ་ནི་དེ་ལ་མཚན་ཉིད་དང་བྲལ་བ་གསུངས་པ་རེད། ཁོ་ཆོས་ཁོ་རང་རང་བཞིན་གྱིས་མ་གྲུབ་པ་ཡིན་དུས། མ་གྲུབ་རང་བཞིན་གྱིས། མཚན་གཞི་རང་བཞིན་གྱིས་མ་གྲུབ་པ་ཡིན་དུས་དེ་ལ་མཚན་ཉིད་གང་བཞག་ཡ་ཡོད་མ་རེད་གསུངས། ཟེར་བལྟར་མེད་པ་མཚན་ཉིད་དང་བྲལ་ཞིང་། དེ་ལ་དེ་ནི་བདག་པ་གཉིས་དང་ལྡན་པ་ཟེར་གྱི་རེད་གསུངས་པ། ད་དེ་གཞུང་རྩོམ་པ་པོ་གི་འགྲེལ་པ་དེ་དེ་རེད། ད་དེ་ཐུགས་ལ་བཞག་ད་དེ་ལ་ལུང་མགོན་པོ་བྱམས་པའི་རྒྱུད་བླ་མ་ལས། རྒྱུད་བླ་མ་ལས། རྒྱུད་བླ་མ་དེ་དེ་ནི། སངས་རྒྱས་ཆོས་ཚོགས་ཁམས་དང་། སངས་རྒྱས་ཆོས་ཚོགས་ཁམས་དང་བྱང་ཆུབ་དང་། ཡོན་ཏན་སངས་རྒྱས་ཕྲིན་ལས་ཐ་མ་སྟེ། སྟོན་བྱེད་ཀུན་གྱི་ལུས་ནི་མདོར་བསྡུས་ན། རྡོ་རྗེ་ཡི་ནི་གནས་བདུན་འདི་དག་གོ་ཟེར་ནས། རྡོ་རྗེ་གནས་བདུན་ཡོད་པ་ནང་ནས་དེ་ནི་གནས་གཅིག་དེ་བྱང་ཆུབ་རེད། མདོ་སྡེ་བྱང་ཆུབ་ནང་ནས་ད་ལུང་དེ་བསྟན་པ་རེད་དེ། ལུང་དེ་དེ་ནས་ཚུར་བཏང་འདུག་བ། རྒྱུད་བླ་མ་ལས། རྣམ་གྲོལ་ཆོས་ཀྱི་སྐུ་དང་ནི། རྣམ་པར་གྲོལ་བའི་སྐུ་དང་ཆོས་ཀྱི་སྐུ་ཟེར་བ་རེད། སྐུ་དག་གིས་རང་དང་གཞན་གྱི་དོན་བསྟན་ཏེ། རྣམ་གྲོལ་དེ་རང་དོན་མཐར་ཕྱིན་ཆོས་སྐུའི་སྐྱེ་ས་འཛིན་པ་དང་། དེ་ནི་ཆོས་སྐུ་དེ་གིས་དེ་ནི་སེམས་ཅན་གྱི་དོན་མཛད་པ། རང་དང་གཞན་གྱི་དོན་བསྟན་ཏེ། རང་གཞན་དོན་སྟོན་དེ་ལ་ནི། དེ་ལྟ་བུའི་ད་རང་དོན་མཐར་ཕྱིན་གཞན་དོན་མཐར་ཕྱིན་ད་མཐར་ཕྱིན་པའི་སངས་རྒྱས་ཀྱི་སྐུ་དེ། རང་གཞན་དོན་སྟོན་དེ་ལ་ནི་ད་བསམ་མི་ཁྱབ་སོགས་ཡོན་ཏན་ཏེ། དེ་སངས་རྒྱས་དེ་ལ་ད་བསམ་གྱིས་མི་ཁྱབ་པ་ལ་སོགས་པའི་ཡོན་ཏན་ད་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་གྲངས་ལས་འདས་པ་ཅིག་རེད་གསུངས། ད་བསམ་མི་ཁྱབ་སོགས་ཡོན་ཏན་ལྡན། ད་ལྟ་བཤད་ཀྱི་ཐོས་པ་དང་བསམ་པ་དང་སྒོམ་པ་ལ་སོགས་པའི་ཡུལ་ལས་འདས་པ་ཟེར་ཏེ་ད་དེ་ཚིག་དེ་གསུང་དགོས་པ་རེད། ཕྲ་ཕྱིར་ཐོས་པའི་ཡུལ་མ་ཡིན། ཐོས་པའི་ཡུལ་མ་ཡིན་ཏེ། ད་དེ་ཕྲ་ཕྱིར་དུ་བ་དེ་རེད། ཐོས་པའི་ཡུལ་མིན་ཏེ། དེ་དམ་བཅའ། སངས་རྒྱས་དེ་ཆོས་ཅན། དེ་ནི་ཐོས་པའི་ཡུལ་མ་ཡིན་ཏེ། ཤིན་ཏུ་ཕྲ་བའི་ཕྱིར། དེ་ཚུལ་གསུམ་དུ་སུ་བཀོད་ན་དེ་འདྲ་ཞིག་བྱ་དགོས་ས་རེད། ཕྱིར་ཟེར་དེ་རྒྱུ་མཚན། དེ་ནི་ཐོས་པའི་ཡུལ་མིན་ཏེ་དམ་བཅའ་བ་རེད་བ། ཕྲ་ཕྱིར་ཐོས་པའི་ཡུལ་མིན་ཏེ་ཕྲ་བའི་ཕྱིར་ན། ད་ལྟ་ང་ཚོ་ཐོས་པའི་ཡུལ་མ་རེད། དེ་ཆོས་སྐུ་སོགས་ཆོས་སྐུ་ཤིན་ཏུ་ཕྲ་བའི་ཕྱིར་ན། དེ་ནི་ཐོས་པའི་ཡུལ་མིན་ཟེར། ད་དོན་དམ་རེད་ད། དོན་དམ་ཕྱིར་ན་བསམ་པ་མིན། དེ་གཞུང་དེ་ག་ཚོད་ཡིན་ན་ད་ན་དོན་དམ་པ་ཡིན་པའི་ཕྱིར་ན་བསམ་པའི་ཡུལ་ལས་འདས་པ་རེད། བསམ་པའི་ཡུལ་མིན་ཏེ་དོན་དམ་ཡིན་པའི་ཕྱིར། དེ་ཡོད་འགྲོ། བསམ་པ་དེ་བློ་ཡིན་པ་རེད། བློ་ལས་ཡུལ་འདས། བློ་ཡུལ་ལས་འདས་པ། དོན་དམ་ཕྱིར་ན་བསམ་པ་མིན་ཟེར། འོ་དེ་ནས་ཆོས་ཉིད་ཟབ་ཕྱིར་འཇིག་རྟེན་པའི། སྒོམ་པ་ལ་སོགས་ཡུལ་མ་ཡིན། སྒོམ་པའི་ཡུལ་མ་ཡིན་ཏེ། ཆོས་ཉིད་ཡིན་པའི་ཕྱིར། ཆོས་ཉིད་དེ་འཇིག་རྟེན་པ་ལ་སོགས་པ་སྒོམ་པའི་ཡུལ་མ་རེད། ཤིན་ཏུ་ཟབ་པ་ཡིན། འདི་ག་ཚོད་གསུངས་སོང་། སྒོམ་ནས་སྒོམ་པ་མཐར་ཕྱིན་པ་ཟེར་འདི་རེད། ཆོས་ཉིད་ཟབ་ཕྱིར། ཆོས་ཉིད་ཟབ་པའི་ཕྱིར་ན། འཇིག་རྟེན་པའི་སྒོམ་པ་ལ་སོགས་ཡུལ་མ་ཡིན། ཐོས་བསམ་སྒོམ་གསུམ་གྱི་ཡུལ་མིན་ཟེར་དེ་རེད་ད། འོ་དེ་སྒོམ་པ་ལ་སོགས་ཡུལ་མ་ཡིན། སྐྱེ་དང་བྲལ་ཕྱིར་རྟག་པ་སྟེ། རྟག་པ་ཡིན་ཏེ་སངས་རྒྱས་དེ་སྐྱེ་བ་དང་བྲལ་བའི་ཕྱིར། སྐྱེ་དང་བྲལ་ཕྱིར་རྟག་པ་སྟེ། འགག་པ་མེད་ཕྱིར་བརྟན་པ་ཡིན། བརྟན་པོ་ཡིན་ཏེ་འགག་པ་མེད་པའི་ཕྱིར། ཆོས་ཀྱི་དབྱིངས་འདི་ལ་འགག་པ་ཡོད་མ་རེད། སྐྱེ་འགག་དང་བྲལ་བ་རེད་ཅེས་གསུངས་པ་རེད། གཉིས་མེད་ཕྱིར་ཏེ་ཞི་བ་སྟེ། ཞི་བ་ཡིན་ཏེ་གཉིས་སུ་མེད་པའི་ཕྱིར། དེ་ང་ཚོ་སེམས་ཀྱི་གནས་ལུགས་དེ། སེམས་ཀྱི་གནས་ལུགས་དེ་མཐར་ཐུག་པ་དེ་ཞི་བ་ཡིན་ཏེ། རང་གཞན་གཉིས་སུ་མ་གྲུབ། འཁོར་འདས་གཉིས་སུ་མ་གྲུབ། ཆོས་ཀྱི་དབྱིངས་དེ་རེད་གསུངས་པ་རེད། གཉིས་མེད་ཕྱིར་ཞི་བ་སྟེ། ཉོན་མོངས་སྤངས་ཕྱིར་ཆགས་པ་མེད། ཆགས་པ་མེད་དེ་ཉོན་མོངས་སྤངས་པའི་ཕྱིར། ཉོན་མོངས་པའི་སྒྲིབ་པ་གསུངས་པ་རེད། ཉོན་མོངས་པའི་སྒྲིབ་པ་སྤངས་པ་རེད། འོ་དེ་ཉོན་མོངས་སྤངས་པའི་ཕྱིར་ན་ཆགས་པ་མེད། ད་ཤེས་བྱའི་སྒྲིབ་ཀུན་དག་པའི་ཕྱིར། ཐམས་ཅད་དོན་དུ་ཐོགས་པ་མེད། ཐམས་ཅད་དུ་ཐོགས་པ་མེད་དེ། ཤེས་བྱའི་སྒྲིབ་པ་དག་པའི་ཕྱིར། བྱ་བ་ལ། ཐམས་ཅད་དོན་དུ་ཐོགས་པ་མེད་ཟེར་ན། ཐོགས་པ་མེད་པ་དེ་ཤེས་སྒྲིབ་དག་པ། ཤེས་སྒྲིབ་དག་པ་དེ་ལ་ཐོགས་པ་མེད་པ། ཉོན་སྒྲིབ་དག་པ་དེ་ལ་ཆགས་པ་མེད་པ་ཟེར། ཆགས་རྟོག་གི་སྒྲིབ་པ་མེད་པ་ཟེར་ད་དེ་གསུངས་པ་རེད། མེད་པ་དེ། གཉིས་མེད་ལས་སུ་རུང་བའི་ཕྱིར། གཉིས་སུ་མེད་དེ་ལས་སུ་རུང་བའི་ཕྱིར། དེ་རེད། ཁོ་ང་ཚོ་ཆོས་ཀྱི་དབྱིངས་དེ། སེམས་དེ་ཉོན་མོངས་པའི་སེམས་ཐམས་ཉོན་མོངས་པའི་སྒྲིབ་པ་ཐམས་ཅད་དང་བྲལ་སོང་བ་ཡིན་ཏེ། སེམས་ཅན་གྱི་འདོད་ཆགས་ལ་རྣམ་པ་སྣ་ཚོགས་པ་ཅིག་སྤྲུལ་ཐུབ་པ་ཡིན་ཏེ་ལས་སུ་རུང་བ། འོ་དེ་གཉིས་སུ་མེད་པ། དེ་གཉིས་མེད་དེ་གཉིས་མེད་ལས་སུ་རུང་བའི་ཕྱིར། གཏུབ་པའི་རི་དང་བྲལ་བ་ཡིན། འདས་པའི་དེ་ནི་སངས་རྒྱས་ཆོས་ཀྱི་སྐུ་འདི་ཉོན་མོངས་པའི་རྩུབ་རེག་དང་བྲལ་སོང་བ། རེད། ཕལ་ཆེར་འགྲེལ་པ་འདྲ་ཡིན་ན་གཞུང་རྒྱུད་བླ་མའི་རྩ་བ་ལ་གཟིགས་དང་། རྩུབ་པའི་རེག་དང་བྲལ་བ། རྩུབ་པའི་རེག་བྱ་དང་བྲལ་བ། ཉོན་མོངས་དང་སྒྲིབ་པ་ཐམས་ཅད་དང་བྲལ་སོང་བ་ཡིན། རྩུབ་པའི་རེག་བྱ་དང་བྲལ་སོང་བ་རེད། རྩུབ་པའི་རེག་དང་བྲལ་བ་ཡིན། དེ་གཟུགས་མེད་ཕྱིར་བལྟར་མེད། དེ་ཆོས་ཀྱི་སྐུ་དེ་ལ་གཟུགས་སུ་གྲུབ་པ། ཁ་དོག་དང་དབྱིབས་ཀྱི་གཟུགས་སུ་གྲུབ་པ་མེད་པ་ཡིན་དུས་མིག་ལྟ་ཡ་ཡོད་མ་རེད། མིག་གིས་མཐོང་ཡ་ཡོད་མ་རེད། མིག་གིས་བལྟར་མེད་དེ། གཟུགས་མ་གྲུབ་པའི་ཕྱིར། གཟུགས་མེད་པའི་ཕྱིར། ད་དེ་རེད། མཚན་མ་མེད་ཕྱིར་གཟུང་དུ་མེད། ཆོས་ཀྱི་སྐུ་དེ་ལ་མཚན་མ་ཡོད་མ་རེད། རྟགས་དང་མཚན་མ། རྟགས་མཚན་ཟེར་བ། རྟགས་དང་མཚན་མ་གྲུབ་པ་མེད་པ་ཡིན་ཏེ། གཟུང་དུ་མེད་པའི་ཕྱིར། གཟུང་བའི་ཡུལ་དུ་མ་གྲུབ་པ་རེད། མཚན་མ་མེད་ཕྱིར་གཟུང་དུ་མེད་དེ། མཚན་མ་མེད་པའི་ཕྱིར། མཚན་མ་མེད་ཕྱིར་གཟུང་དུ་མེད། རྟོག་པ་རང་བཞིན་དག་པའི་ཕྱིར། དྲི་མེད། དྲི་མེད་དྲི་མ་སྤངས་ཕྱིར་རོ། ད་དེ་རེད། རྟོག་པའི་རང་བཞིན་དག་པའི། རྟོག་པའི་རང་བཞིན་དག་པ་ཟེར་བ་ལ། ཆོས་ཀྱི་དབྱིངས་ཀྱི་དག་པའི་རྟོག་པ་དེ། དེ་ཡང་འཇུག་ས་དེ་ཡོད་ན་རེད་བ། ཡང་འཇུག་ས་དེ་ཡོད་ན། ཆོས་ཀྱི་གནས་ལུགས་རྟོགས་པའི་རྟོག་པ་དེ་རེད་བ། འོ་དེ་རྟོག་པ་དག་ཟེར་བས་རྟོག་པ་མཐར་ཕྱིན་པ་ལ་བྱེད། ཡང་ཡང་འཇུག་ས་དེ་མེད་ན་རྣམ་རྟོག་ཕར་དག་སོང་བ། དེ་ག་རེ་བཤད་ན་དེ་བཞིན་དུ་རྒྱུད་བླ་མའི་གི་རྩ་ཚིག་དེ་གཟིགས་དང་། རྟོག་པའི་རང་བཞིན་དག་པའི་ཕྱིར། དྲི་མེད། དྲི་མ་སྤངས་ཕྱིར། དྲི་མ་མེད་པ་རེད། དྲི་མ་ཐམས་ཅད་སྤངས་ཚར་བ་རེད་གསུངས། འོ་དེ་ནང་ལ་ཕལ་ཆེར་བཅུ་ཕྲག་ཅིག་ཡོད་རེད། དེ་གྲངས་ཀ་སྐྱོན་དེ་ཡག་པོ་ཡོད་རེད། འོ་ཞེས་འདི་ཚང་མ་ད་ཆོས་སྐུ་བྱང་ཆུབ་ཀྱི་ཡོན་ཏན་ཤེས་དགོས་རེད། སངས་རྒྱས་མངོན་པར་བྱང་ཆུབ་པའི་ད་ཡོན་ཏན་དེ་འདི་འདྲ་འདི་འདྲ་འདི་འདྲ་ཡོད་རེད། དེ་ད་ང་ཚོ་སྐྱབས་གནས་དྭགས་པོ་རིན་པོ་ཆེ་གསུངས་འདུག་མོས་གུས་ཀྱི་ཕྱག་རྒྱ་ཆེན་པོ་དེ། བཅོམ་ལྡན་འདས་རྗེ་བཙུན་འཇམ་དཔལ་གསུང་བའི་རྒྱུད་བླ་མ་དེ་ཡིན་ནོ། དྭགས་པོ་བཀའ་བརྒྱུད་ཀྱི་རྗེས་འཇུག་ཐམས་ཅད་ཀྱི་རྒྱུད་བླ་མ་དེ་དཔེ་རྩ་ཆེན་པོ་བརྩི་དགོས་རེད། དེ་ཡིན་དུས་གང་ལ་སྐྱབས་གནས་དྭགས་པོ་རིན་པོ་ཆེ་དེ་འདྲ་གསུངས་ཡིན་དུས་གང་ལ། སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་སྤྱན་སྔ་ཐམས་ཅད་རྒྱུད་བླ་མ་བལྟ་དགོས་རེད། དེ་འདྲ་གསུངས་ཡོད་གསུངས་འདུག་བ། འོ་ཡ། ཞེས་གསུངས། ཞེས་གསུངས་པས་ད་དེ་བཞིན་གཤེགས་པ་ནི་ནང་པ་ལྟར། དེ་བཞིན་གཤེགས་པ་ནང་པ་ལྟར་འདུས་མ་བྱས་ཤིང་། སྲིད་པ་ཇི་སྲིད་གནས་ཀྱི་བར་དུ་བསམ་གྱིས་མི་ཁྱབ་པའི་ཐབས་དང་ཡེ་ཤེས་ཀྱིས་ཡོངས་སུ་སྦྱོང་བའི་ཁྱད་པར་གྱིས། དེ་ནི་སྦྱོང་བའི་ཁྱད་པར་གྱིས་ལོངས་སྤྱོད་རྫོགས་པའི་ལོངས་སྤྱོད་རྫོགས་པ་དང་སྤྲུལ་པའི་སྐུ་ལྷུན་གྱིས་གྲུབ་པ་དང་། རྒྱུན་མི་འཆད་པར་འབྱུང་བ་ཡིན་ནོ། ད་ཆོས་སྐུ་ད་ལྟའི་གི་ཆོས་སྐུ་འདི་ལས། དེ་ནི་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ། གདུལ་བྱའི་གི་ངོ་ལ་ད་རྒྱུན་མི་འཆད་པ། ཇི་སྲིད་འཁོར་བའི་རྒྱ་མཚོ་མ་སྟོངས་པ་བར་དུ་ད་མཛད་པ་འཕྲིན་ལས་འདུག་སེ་ཡོང་གི་རེད་གསུངས་པ་དང་། ད་འདི་གི་ཡི་གེ་ཡག་པོ་ཅིག་སྦྱངས་མཛད་དང་། དེ་ནི་ད་སངས་རྒྱས་ཀྱི་བྱང་ཆུབ་ཚོགས་དེ་ག་འདྲ་ཡོད་མེད་ཚོ་ཧོབ་ཅིག་ཤེས་ཐུབ་ཀྱི་རེད། དེ་ཕྱིར་བསམ་པ་ཅིག་ཆོས་ཉམས་ལེན་བྱེད་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། འོ་དེ་ཕྱིར། གསུམ་པ་དེ་ནི་མཚན་ཉིད་བསྟན་པ་གསུམ། གསུམ་པ་དབྱེ་བ་ལ་གཉིས་ཏེ་མདོར་བསྟན་པ་དང་རྒྱས་པར་བཤད་པའོ་གསུངས། དང་པོ་དང་མདོར་བསྟན་པ་དེ་རེད་ཤག་དེ་ལྟར་ཆོས་ཀྱི་སྐུ་དེ་ལས་སྐུ་གསུམ་དུ་ཇི་ལྟར་འབྱུང་ཞེ་ན། ཆོས་ཀྱི་སྐུ་ད་བཞིན་ཇི་ལྟར་ཇི་ལྟར་ཚུལ་གསུངས་པ་རེད། ད་རུང་ཕར་གསལ་པོ་བྱས་ནས་ཞིབ་ཕྲ་བྱས་ནས་ཆོས་སྐུ་དེ་ལས་དེ་ནི་སྐུ་གསུམ་དེ་ག་འདྲ་ཡོང་གི་རེད། ཆོས་སྐུ་ཁོ་རང་ཆོས་སྐུ། དེ་ལས་ལོངས་སྐུ་སྤྲུལ་སྐུ་རེད་བ། ད་ཇི་ལྟར་ཇི་ལྟར་འབྱུང་། ཆོས་དང་ལོངས་སྤྱོད་སྣ་ཚོགས་འདོད་དགུར་སྤྲུལ། རྩ་བའི་གཞུང་དེ་རེད། གཞུང་གི་རྩ་བ། འོ་ཞེས་པས་དེ་ནི་དེ་བཞིན་གཤེགས་པའི་ཡུལ་དུ་གྱུར་པ་ཆོས་ཀྱི་སྐུ་རེད་བ། དེ་བཞིན་གཤེགས་པ་ཁོ་རང་གི་ཡུལ་དུ་གྱུར་པ། དེ་བཞིན་གཤེགས་པ་ཁོ་ནའི་གི་སྤྱོད་ཡུལ་དུ་གྱུར་པ་ཆོས་ཀྱི་སྐུ། སྐུ་དང་། བྱང་ཆུབ་སེམས་དཔའ་རྣམས་ལ་སྣང་བ་ལོངས་སྤྱོད་རྫོགས་པའི་སྐུ། དེ་ནས་མོས་པས་སྤྱོད་པ་དང་། ཚོགས་ལམ་དང་སྦྱོར་ལམ་ལ་མོས་པས་སྤྱོད་པ་སོ་སོའི་སྐྱེ་བོ་ལ་སྣང་བ་སྤྲུལ་པའི་སྐུ། སྐུ་གསུམ་འོ་ཟེར་རེད་ཟེར། སྐུ་གསུམ་བསྟན་པའི་མདོ་ལས། ས་ཡི་སྙིང་པོ། བཞིན་གཤེགས་པ་ལ་སྐུ་གསུམ་མངའ་སྟེ། འོ་དེ་ས་ཡི་སྙིང་པོ་གསུངས་པ་རེད། དེ་བཞིན་གཤེགས་པ་ལ་སྐུ་གསུམ་མངའ་སྟེ། དེ་སྐུ་གསུམ་ག་རེ་ཟེར་ན་ཆོས་ཀྱི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུའོ། བྱས། དེ་ལ་ཆོས་སྐུ་ནི། དེ་བཞིན་གཤེགས་པ་རྣམས་ལ་སྣང་བར་འགྱུར་རོ། ཆོས་ཀྱི་སྐུ་དེ་སངས་རྒྱས་ཐམས་ཅད་འདས་མ་འོངས་ཀྱི་དེ་བཞིན་གཤེགས་པ་ཐམས་ཅད་ལ་སྣང་གི་རེད། སྣང་བར་འགྱུར་རོ། ལོངས་སྤྱོད་རྫོགས་པའི་སྐུ་ནི། ལོངས་སྤྱོད་སྐུ་ནི་བྱང་ཆུབ་སེམས་དཔའ་རྣམས་ལ་སྣང་བར་འགྱུར་རོ། སྤྲུལ་པའི་སྐུ་ནི་མོས་པས་སྤྱོད་པའི་སོ་སོའི་སྐྱེ་བོ་རྣམས་ལ་སྣང་བར་འགྱུར་རོ། ས་ཡི་སྙིང་པོ། དཔེར་ན་ནམ་མཁའ་སྟོང་པ་ལ་བརྟེན་ནས་སྤྲིན་འབྱུང་ངོ་། སྤྲིན་ལ་བརྟེན་ནས་ཆར་འབྱུང་ངོ་ཟེར། ཆར་འབྱུང་ངོ་ཟེར། དེ་ནས་དེ་བཞིན་དུ་དེ་ནས་ཆོས་ཀྱི་སྐུ་ལ་བརྟེན་ནས་ལོངས་སྤྱོད་རྫོགས་པའི་སྐུ་སྣང་ངོ་། ལོངས་སྤྱོད་རྫོགས་པའི་སྐུ་ལ་བརྟེན་ནས་སྤྲུལ་པའི་སྐུ་སྣང་ངོ་། ད་རྒྱུ་མཚན་མ་ཡང་བསྐྱར་ཞིབ་ཕྲ་བྱས་ནས་ཡང་མདོ་གཞན་ནས་ལུང་དྲངས་ནས་གསུངས་འདུག་ད་དུ་ཡག་པོ་བྱས་འདུག་ཅང་། དེས་ང་ཚོ་ལ་ད་སེམས་ལ་ངེས་ཤེས་ཡག་པོ་སྐྱེ་ཐུབ་ཀྱི་རེད། བྱས། དེ་བྱས། ད་གཉིས་པ་རྒྱས་པར་བཤད་པ་ལ་གསུམ་འདུག་རྒྱས་པར་བཤད་པ་དེ་ལ་གསུམ། ཆོས་ཀྱི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་བསྟན་པའོ་ཟེར། དང་པོ་ཆོས་ཀྱི་སྐུ་དེ་ལ་གཉིས་འདུག་དང་པོ་ལ་གཉིས་ཏེ། སངས་རྒྱས་ནི་དོན་དམ་འདུས་མ་བྱས་ཀྱི་སྐུ་ཡིན་པ་དང་། དེ་ལ་ལོག་རྟོག་འགག་ཅིང་གཟུགས་ཀྱི་སྐུ་འབད་མེད་འབྱུང་བར་བསྟན་པ། འོ། ད་སངས་རྒྱས་འདུས་མ་བྱས་ཡིན་ན་དེ་བྱ་བ་ག་རེ་བྱེད་ཀྱི་རེད། འདུས་མ་བྱས་བྱ་བ་བྱེད་ཀྱི་མ་རེད་བ། སོ་དེ་འདྲའི་གི་ལོག་རྟོག་པ་བཀག་པ་དང་། དེ་ནས་དེ་ལས་དེ་ནས་གཟུགས་སྐུ་འབྱུང་ཚུལ་ད་བཤད་ཀྱི་ཡིན་གསུང་བ་རེད། ད་དང་པོ་སངས་རྒྱས་ནི་དོན་དམ་འདུས་མ་བྱས་ཀྱི་སྐུ་ཡིན་པ་དེ་གསུངས་འདུག་ད་འདུས་མ་བྱས་སྐུ། ཨོ་ཆ། ག་བ་ཆ་སོ། ད་དེར་ཞེས་གསུངས་པའོ་ཟེར། ད་དེ་ལ་དེ་བཞིན་གཤེགས་པའི་ཡུལ་དུ་གྱུར་པ་ནི་ཆོས་ཀྱི་སྐུ་གང་ཞེ་ན། འདུས་མ་བྱས་ཤིང་ལྷུན་གྱིས་གྲུབ་པ། སྤྲོས་པའི་མཐའ་ཐམས་ཅད་ལས་རྣམ་པར་གྲོལ་ཞིང་རྟག་པ་གཉིས་དང་ལྡན་པ་སྟེ། ད་དེ་རེད། རྒྱུ་དང་རྐྱེན་གྱིས་འདུས་མ་བྱས་ཤིང་། མཛད་པ་འཕྲིན་ལས་ཐམས་ཅད་ལྷུན་གྱིས་གྲུབ་པ། ཡང་ན་ཡོན་ཏན་ཐམས་ཅད་ལྷུན་གྱིས་གྲུབ་པ། སྤྲོས་པའི་གི་མཐའ་ཐམས་ཅད་བྲལ་བ། སྤྲོས་པའི་གི་མཐའ་ཐམས་ཅད་ལས་རྣམ་པར་གྲོལ་ཞིང་རྟག་པ་གཉིས་དང་ལྡན་པ་སྟེ། དེ་ནི་འཇམ་དཔལ་རྒྱུད་བླ་མ་ལས། འདུས་མ་བྱས་ཤིང་རྣམ་དབྱེ་མེད་སོ། རྒྱུ་དང་རྐྱེན་གྱིས་འདུས་མ་བྱས་པ། དེ་ནི་སངས་རྒྱས་ཐམས་ཅད་ཀྱི་ཆོས་ཀྱི་སྐུ་ལ་དབྱེ་བ་མེད་པ། འདུས་མ་བྱས་ཤིང་ཡང་ན་ཆོས་ཀྱི་དབྱིངས་དང་དབྱེར་མ་ཕྱེད་པ། འདུས་མ་བྱས་ཤིང་རྣམ་དབྱེར་མེད། མཐའ་གཉིས་དང་ནི་རྣམ་པར་སྤངས། སྒྲོ་སྐུར་གྱི་མཐའ་གཉིས་དང་བྲལ་བ། ཡང་ན་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ། མཐའ་གཉིས་དང་ནི་རྣམ་པར་སྤངས། ཉོན་མོངས་ཤེས་བྱ་སྙོམས་འཇུག་གི། སྒྲིབ་གསུམ་ལས་ནི་རྣམ་པར་གྲོལ། ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ། སྙོམས་འཇུག་གི་སྒྲིབ་པ། སྒྲིབ་པ་གསུམ་ལས་རྣམ་པར་གྲོལ་བ། སྒྲིབ་པ་གསུམ་ལས་ནི་ངེས་གྲོལ་ཏེ། དྲི་མེད་རྣམ་པར་རྟོག་པ་མེད། དྲི་མ་མེད་པ། རྣམ་རྟོག་གི་སྤྲོས་པ་ཐམས་ཅད་དང་བྲལ་སོང་བ། རྣམ་རྟོག་མེད་པ། རྣལ་འབྱོར་རྣམས་ཀྱི་ཡུལ་ཡིན་ཕྱིར། འདི་རྣལ་འབྱོར་སངས་རྒྱས་གསུངས་པ་རེད། རྣལ་འབྱོར་སངས་རྒྱས་ཀྱི་ཡུལ་དུ་གྱུར་པ། རྣལ་འབྱོར་རྣམས་ཀྱི་ཡུལ་ཡིན་ཕྱིར། ཆོས་ཀྱི་དབྱིངས། ཆོས་དབྱིངས་ངོ་བོ་ཉིད་ཀྱིས་ནི། ཆོས་ཀྱི་དབྱིངས་དེ་ངོ་བོ་ཉིད་ཀྱི་རང་བཞིན། གང་གིས་མ་བཅོས་པ་དེ་རེད། ཉིད་ནི། དག་པའི་ཕྱིར་ནི་འོད་གསལ་བ། དེས་དེ་ནི་སྒྲིབ་པ་ཐམས་ཅད་དང་བྲལ་བའི་རང་བཞིན་ཡིན་པའི་ཕྱིར་ན་འོད་གསལ་བ་དུ་མིང་བཏགས་པ་རེད། འོ་ཞེས་པ་དང་དེ་ཉིད་ལས། རྒྱུད་བླ་མ་དེ་ཉིད་ལས། རང་གི་ངོ་བོ་ཉིད་ཀྱིས་ཟབ་པའི་ཚུལ། རྟོགས་པའི་རྒྱུར་གྱུར་ཞིབ་མོར་བསམས་པས་ན། རང་གི་ངོ་བོ་ཉིད་ཀྱིས་ཟབ་པའི་ཚུལ་ཟེར་ན་ཆོས་སྐུ་ཁོ་རང་རང་བཞིན་གནས་ལུགས་ཤིན་ཏུ་རྟོགས་པར་དཀའ་བའི་ཕྱིར་ན་ཟབ་པ་གསུངས་པ་རེད། ངོ་བོ་ཉིད་ཀྱིས་ཟབ་པའི་ཚུལ་རྟོགས་པའི་རྒྱུར་གྱུར། དེ་ཆོས་ཀྱི་གནས་ལུགས་རྟོགས་ཡག་གི་རྒྱུ་ཡིན་པ། རྟོགས་པའི་རྒྱུར་གྱུར་ཞིབ་མོར་བསམས་པས་ན། དོན་དམ་བདེན་ཚད་ཞིབ་མོར་བྱས་ད་དེ་ལ་ཉམས་ལེན་ཡག་པོ་བྱས་ན། ང་ཚོའི་སེམས་རྒྱུད་ལ་ཡོད་པའི་དྲི་མ་ཐམས་ཅད་ཕར་དག་པར་བྱས། དེའི་སེམས་ཀྱི་གནས་ལུགས་དེ་མངོན་སུམ་ཕར་རྟོགས་པར་བྱས། བྱས་ན་ཞིབ་མོར་བསམས་པས་ན། བསམས་པ་ན་དོན་དམ་བདེན་ཚད་དེ་ནི་དོན་དམ་པའི་གནས་ལུགས་རང་གི་རྒྱུད་ལ་རྟོགས་འོང་དུས། ཅིག་བདེ་བ། ཟག་མེད་ཀྱི་བདེ་བ་ད་མངོན་དུ་གྱུར་བ་རེད། དོན་དམ་བདེན་མཛད་དེ་བཞིན་གཤེགས་པ་ནི། ནང་པ་བཞིན་དུ་རྒྱུ་མཚན་རྣམས་དང་བྲལ། ད་དེ་བཞིན་གཤེགས་པའི་གནས་ལུགས་དེ་ནང་པ་དང་འདྲ་བ་རྒྱུ་དང་མཚན་མ་ཐམས་ཅད་དང་བྲལ་བ། རྒྱུ་མཚན་ཟེར་གྱི་རེད། ཡང་རྒྱུ་དང་མཚན་མ་རེད་བ། རྒྱུ་དང་མཚན་མ་ཐམས་ཅད་དང་བྲལ་སོང་བ་རེད། རྒྱུ་མཚན་དང་བྲལ་བ། འོ་ད་འདུས་བྱས་ཀྱི་ད་སྐྱོན་ཐམས་ཅད་དང་བྲལ་སོང་བ་དེ་རེད་གསུང་བ། ཞེས་གསུངས་པའོ་ཟེར། ད་དོན་དམ་པ་ཡིན་པའི་གནས་ཚུལ་དེ་གསུངས་པ་རེད། ད་དེ་བྱས། ད་གཉིས་པ་དེ་ལོག་རྟོག་དགག་པར་བྱ། གཉིས་པ་དེ་ལ་ལོག་རྟོག་དག་ཅིང་གཟུགས་ཀྱི་སྐུ་འབད་མེད་དུ་འབྱུང་བར་བསྟན་པ་དེ་རེད་དོ། ད་དེ་ལྟར་ཆོས་ཀྱི་སྐུ་དེ་དོན་དམ་འདུས་མ་བྱས་ནམ་མཁའི་མཚན་ཉིད་དང་མཚུངས་པའི་ཕྱིར་བྱས། གཟུགས་སྐུ་གཉིས་གདུལ་བྱ་ལ་ཀུན་རྫོབ་ཏུ་སྣང་བ་མི་རིགས་སོ་ཞེ་ན། ད་སངས་རྒྱས་ཆོས་ཀྱི་སྐུ་དེ་ནི་ནང་པ་དང་འདྲ་བ། འདུས་མ་བྱས་པ། འོ་དེ་འདྲའི་ཅིག་རང་བཞིན་རེད་ཤག་གཟུགས་སྐུ་གཉིས་དེ་ནི་འདུས་བྱས་རེད། མི་རྟག་པ་རེད། ཡིན་དུས་དེ་ནི་འདུས་མ་བྱས་ནང་པ་དང་འདྲ་བ། དེ་འདྲའི་ཅིག་ལ་དེ་ནི་འདུས་བྱས་ག་འདྲ་ཡོང་གི་རེད། ཁོ་འགལ་གྱི་འདུག་ཨ་ཟེར་ན་གསུང་བ་རེད། གཟུགས་སྐུ་གཉིས་གདུལ་བྱ་ལ་ཀུན་རྫོབ་ཏུ་སྣང་བ་མི་རིགས་སོ་ཞེ་ན། དེ་ནི་རྒྱུ་དང་ལམ་གྱི་དུས་སུ། དང་པོ་བྱང་ཆུབ་མཆོག་ཏུ་ད་ཐུགས་བསྐྱེད་པ་ནས་བཟུང་སྟེ་ལམ་ལ་བསྐལ་ཆེན་གྲངས་མེད་གསུམ་ལ་ད་ཚོགས་བསགས་སྒྲིབ་པ་སྦྱང་བར་འདི་གསུང་བ་རེད། དེ་ནི་རྒྱུ་དང་ལམ་གྱི་དུས་སུ་དེ་ནི་སྨོན་པ་དང་འཇུག་པའི་བྱང་ཆུབ་ཀྱི་སེམས་བསྐྱེད་ནས་ཟེར་བ། སྨོན་འཇུག་གི་སེམས་བསྐྱེད་ནས། དེ་ནི་ཚོགས་གཉིས་ཟུང་འཇུག་ཏུ་བསགས་ཤིང་། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཟུང་འཇུག་ཏུ་བསགས་ཤིང་སྨོན་ལམ་བཏབ་པའི་མཐུས། དེ་ནི་སྨོན་ལམ་བཏབ་པའི་མཐུས་ཟེར་ན་སེམས་ཅན་ཐམས་ཅད་ད་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་བའི་སྨོན་ལམ་དང་། སྨོན་ལམ་དེ་གཞི་ལ་བཟུང་ནས་དེ་ནི་སྨོན་འཇུག་གི་བྱང་ཆུབ་སེམས་དེ་སྦྱངས་ནས། འོ་དེ་འདྲ་སྦྱངས་ནས་སྦྱངས་པ་མཐར་ཕྱིན་པ་རེད། འོ་སྦྱངས་པ་མཐར་ཕྱིན་ནས་སྨོན་ལམ་བཏབ་པའི་གི་མཐུས་གདུལ་བྱ་དག་པའི་གི་སྣང་བ་ལ་ཟེར་ནས། གཟུགས་སྐུ་གཉིས་ཀྱི་མཛད་པ་འཕྲིན་ལས་ཡིད་བཞིན་གྱི་ནོར་བུ་ལ་རྟོག་པ་མེད་པར་དགོས་འདོད་འབྱུང་བ་བཞིན་དུ། ད་དེ་འདྲའི་དེ་ནི་བྱང་ཆུབ་སེམས་དེ་འདྲའི་སྦྱངས་པ་ལ་བརྟེན་ནས་སྦྱངས་པ་མཐར་ཕྱིན་པ་དེ་ལ་བརྟེན་ནས་དེ་ནི་གཟུགས་སྐུ་གཉིས་འབྱུང་བ་རེད། དེ་ཡོང་ཡ་དེ་གདུལ་བྱའི་གི་སྣང་བ། གདུལ་བྱའི་སྣང་བ་ཟེར་དུས་ག་གདུལ་བྱ་ཁོ་རང་ཚོ་གི་ཚོགས་བསགས་སྒྲིབ་པ་སྦྱངས་ནས་སངས་རྒྱས་ཀྱི་ད་མཇལ་རྒྱུ་གི་དེ་འདྲའི་གི་གདུལ་བྱ་དག་པའི་གི་སྣང་བ་ལ་དེ་ནི་གཟུགས་སྐུ་གཉིས་ཀྱི་མཛད་པ་དང་འཕྲིན་ལས་ཡིད་བཞིན་གྱི་ནོར་བུ། དཔེར་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ནང་བཞིན་རེད། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལ་གསོལ་བ་བཏབ་ན་ང་ཚོ་དགོས་འདོད་ག་རེ་ཡོད་ན་ཐོབ་ཀྱི་ཡོད་རེད། འོ་དཔེ་དེ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལ་རྣམ་རྟོག་ཡོད་མ་རེད། ངས་འདི་དང་འདི་སྟེར་བསམ་པའི་རྣམ་རྟོག་ཡོད་མ་རེད། ཡོད་མ་རེད་དེ། དེའི་གི་ད་ཡིད་བཞིན་ནོར་བུ་རིན་པོ་ཆེ་མཐའ་འཁོར་དུ་ཡོད་པའི་མི་དེ་ཚོ་ཁོ་རང་ཚོ་ཡིད་བཞིན་ནོར་བུ་རིན་པོ་ཆེ་ལ་དེ་ནི་དངོས་གྲུབ་ཐོབ་ཡག་གི་ལས་བསགས་བཞག་རེད། འོ་དཔེ་དེ་ནང་བཞིན་སངས་རྒྱས་ལ་རྣམ་རྟོག་མེད་ན་ཡང་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལྟ་བུ་དེ་ནི་ཅིག་བྱང་ཆུབ་ཀྱི་སེམས་བསྐྱངས་པའི་དེའི་སྟོབས་ཀྱིས་དེ་ནི་འཕྲིན་ལས་དེ་འཇུག་གི་རེད་གསུང་བ་དང་། དོན་དག་དེ་དུ་བར་དུ་སྦྱར་གནང་བ་རེད། འཕྲིན་ལས་ཡིད་བཞིན་གྱི་ནོར་བུ། ཡིད་བཞིན་གྱི་ནོར་བུ་ལ་རྟོག་པ་མེད་པར་དགོས་འདོད་འབྱུང་བ་བཞིན་དུ། དེ་ནི་འབད་རྩོལ་མེད་པར་འཆར་བ་ཡིན་ཏེ་ཟེར། དེ་གནད་འགག་དེ་དེ་གསུངས། ད་དེ་ཡིན་པའི་རྒྱུ་མཚན་དེ་དེ་སངས་རྒྱས་ཕལ་པོ་ཆེ་ལས་གསུངས་རེད། ཇི་ལྟར་ཡིད་བཞིན་ནོར་བུ་ནི། རྟོག་པ་མེད་པར་གཞན་དོན་དུ། གང་གི་བསམ་པ་རྟོགས་བྱེད་པ། འོ་ཟེར་ད་དཔེ་དེ་རེད། དཔེ་ཇི་ལྟར་ན། ཡིད་བཞིན་ནོར་བུ་རིན་པོ་ཆེ་རྣམ་རྟོག་མེད་བཞིན་དུ། དེ་ནི་དེའི་གི་ད་མཐའ་འཁོར་དུ་ཡོད་པའི་གཞན་དོན། གདུལ་བྱ་ཚོའི་གི་གཞན་དོན་དུ། གང་གི་བསམ་པ་རྟོགས། སེམས་ཅན་སོ་སོའི་གི་བསམ་བློ་ག་རེ་ཡོད་པ་གྲུབ་པར་བྱེད་ཀྱི་ཡོད་རེད་གསུངས། གང་གི་བསམ་པ་རྟོགས་བྱེད་པ། དེ་བསམ་པ་རྟོགས་བྱེད་པ། བསམ་པ་དེ་གྲུབ་པར་བྱེད་པ། འོ་བྱེད། དེ་བཞིན་ཀུན་མཁྱེན་སངས་རྒྱས་རྣམས། དཔེ་དེ་བཞིན་དུ་ཀུན་མཁྱེན་སངས་རྒྱས་རྣམས། མཐའ་དང་དབུས་མེད། སངས་རྒྱས་ཁོ་རང་རང་ངོ་ལ་མཐའ་དང་དབུས་ཡོད་མ་རེད། མཐའ་དང་དབུས་མེད་འཇིག་རྟེན་འདིར། དེ་ཡི་སྨོན་ལམ་དེ་དག་གིས། མཐའ་དང་དབུས་ཡོད་མ་རེད། སྤྲོས་པ་ཐམས་ཅད་དང་བྲལ་སོང་བ་རེད། རེད་དེ་འཇིག་རྟེན་འདིར། དེ་ཡི་སྨོན་ལམ་དེ་དག་གིས། རྟོག་པ་མེད་པར་གཞན་དོན་དུ། སངས་རྒྱས་ལ་འདི་དང་འདི་བྱེད་བསམ་པའི་གི་རྣམ་རྟོག་ གཉིས་འཛིན་གྱི་འཆིང་བ་དེ་ཡོད་མ་རེད། མེད་བཞིན་དུ་གཞན་དོན་དུ་ཕྱོགས་བཅུ་དེ་དག་རྒྱལ་བས་གང་། ཕྱོགས་བཅུ་དེ་དག་རྒྱལ་བས་ཀྱིས་མ་ཁྱབ་པ་མེད་པ། སངས་རྒྱས་ཀྱིས་ཐམས་ཅད་ཁྱབ་བསྡད་པ་རེད། རྒྱལ་བས་གང་། ཇི་ལྟར་ཟླ་བ་ཤར་གྱུར་པ། ཚད་མེད་པ་ནི་གཟུགས་བརྙན་རྣམས། ཆུའི་སྣོད་དུ་སྣང་གྱུར་ཀྱང་། དཔེ་ཇི་ལྟར་ན་ཟླ་བ་ཤར་འོང་དུས་ག་ལ། ཟླ་བ་ནམ་མཁའི་ནང་ལ་ཟླ་བ་གཅིག་མ་གཏོགས་ཡོད་མ་རེད། ཡོད་མ་རེད་དེ། དེ་ནི་ས་གཞི་ལ་ཆུའི་སྣོད་བརྒྱ་ཕྲག་སྟོང་ཕྲག་འབུམ་ཕྲག་ག་ཚད་ཡོད་ན་དེ་ནི་སྐད་ཅིག་དེ་ཉིད་ལ་ཟླ་བའི་གཟུགས་བརྙན་དེ་ཤར་གི་རེད། ཆུའི་སྣོད་ཐམས་ཅད་ལ། འོ་དེ་ནང་བཞིན་ཚད་མེད་པ་ཡི་གཟུགས་བརྙན་རྣམས་དུ་བ། གཟུགས་ཀྱི་གཟུགས་བརྙན་ཟེར་ཏེ་གཟུགས་ཀྱི་ཚབ། གཟུགས་བརྙན་རྣམས་ཆུ་ཡི་སྣོད་དུ་སྣང་གྱུར་པ། ཆུའི་སྣོད་ལ་ད་སྣང་གི་རེད། ཟླ་བ་གཉིས་སུ་འགྱུར་བ་མེད། ཟླ་བ་མང་པོ་ཆགས་མ་རེད། ཟླ་བ་ནང་པའི་ཟླ་བ་གཅིག་རང་རེད། ཡིན་ན་ཆུའི་སྣོད་ལ་ཟླ་བ་ཆུའི་སྣོད་ག་ཚོད་ཡོད་པ་ཐམས་ཅད་ལ་ཟླ་བའི་གཟུགས་བརྙན་ཤར་གི་ཡོད་རེད། འོ་དེ་གསུངས། འགྱུར་བ་མེད། དེ་བཞིན་ཆགས་མེད་ཀུན་མཁྱེན་རྣམས། དཔེ་དེ་བཞིན་དུ་ཆགས་ཐོགས་མེད་པ། ཀུན་མཁྱེན་སངས་རྒྱས་དེ་རྣམས། ཆགས་མེད་རྣམ་པར་སངས་རྒྱ་བ། ཞིང་རྣམས་ཀུན་ན་རབ་ཏུ་སྣང་། དེ་ནི་ཆགས་པ་མེད་པའི་སྒོ་ནས་སངས་རྒྱས་ཀྱི་ཞིང་ཁམས་རབ་འབྱམས་གྲངས་ལས་འདས་པ་ཐམས་ཅད་སངས་རྒྱས་ཀྱི་དེ་ནི་མཛད་པ་འཕྲིན་ལས་ཁྱབ་ཀྱི་རེད་གསུངས་པ། ཞིང་རྣམས་ཀུན་ན་རབ་ཏུ་སྣང་། སངས་རྒྱས་ལ་ནི་གཉིས་ཀྱང་མེད། སངས་རྒྱས་ལ་དེ་ལ་གཉིས་འཛིན་གྱི་སྣང་བ་དེ་ཡོད་མ་རེད་གསུངས་རེད། འོ་ཅེས་པ་དེ་ནི་སྤྱོད་འཇུག་ལས། ཡིད་བཞིན་ནོར་བུ་དཔག་བསམ་ཤིང་། ཇི་ལྟར་རེ་བ་ཡོངས་བསྐུར་བ། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་དེ་ནས་ཇི་ལྟར་དགོས་འདོད་ཐམས་ཅད་སྟེར་བར་བྱེད་པའི་དཔག་བསམ་གྱི་ལྗོན་ཤིང་། འདོད་བྱ་སོ་སོའི་རེ་བ་སྐོང་བ་ལྟར། དེ་འདོད་བྱ་རེ་བ་སྐོང་དུས་རྣམ་རྟོག་དང་རྣམ་རྟོག་གི་སྤྲོས་པ་ཡོད་མ་རེད། འབད་རྩོལ་ཡོད་མ་རེད། ཡོད་མ་རེད་དེ། དེའི་གི་ཡུལ་ལ་སྤྱོད་ཡུལ་དུ་གྱུར་པ་ཚང་མ་ད་རེ་བ་སྐོང་གི་ཡོད་རེད། ཇི་ལྟར་རེ་བ་ཡོངས་བསྐུར་བ། དེ་བཞིན་གདུལ་བྱའི་སྨོན་ལམ་གྱི། དབང་གིས་རྒྱལ་བའི་སྐུ་སྣང་བ། དེ་བཞིན་དེ་ནི་གདུལ་བྱའི་གི་སྨོན་ལམ། སངས་རྒྱས་ཀྱི་ཐུགས་རྗེ། འོ་ད་དེ་འདྲའི་གི་རྟེན་ཅིང་འབྲེལ་བར་འབྱུང་བའི་སྒོ་ནས་དེ་ནི་སངས་རྒྱས་སྐུ་དེ་སྣང་གི་རེད། དབང་གིས་རྒྱལ་བའི་སྐུར་སྣང་ངོ་ཞེས་གསུངས་པའོ། ད་ནི་དོ་དཔེ་ཡག་པོ་རེད་ད་ནི་དོ། ད་དེ་གི་ད་དེ་དེ་རེད། ད་དེ་གི་དེ་ནི་གཉིས་པ་དེ་ལ་ལོག་རྟོག་སྤང་བ་དེ་ཕྱིན་པ། གཉིས་པོ་དེས་ཆོས་སྐུ་བསྟན་པ་གསུངས། ད་གཉིས་པ་ལོངས་སྤྱོད་རྫོགས་པའི་སྐུ་རེད་ཤག་ལོངས་སྐུ། ད་ལོངས་སྐུ་དེ་བྱང་ཆུབ་སེམས་དཔའ་རྣམས་ལ། ད་བྱང་ཆུབ་སེམས་དཔའ་རྣམས་ལ་ལོངས་སྤྱོད་རྫོགས་པའི་སྐུ་ཇི་ལྟར་སྣང་ཞེ་ན། དེ་ནི་སངས་རྒྱས་ཀྱི་ཞིང་འདི་ཉིད། སངས་རྒྱས་ཀྱི་ཞིང་འདི་ཉིད་འོག་མིན་གྱི་གནས། སངས་རྒྱས་བཞུགས་ས་འོག་མིན་གྱི་གནས་གསུངས་པ། འོག་མ་ཡིན་པ་འོག་མིན་གྱི་གནས། མེ་ཏོག་གི་རྒྱན་བཀོད་པ་ཞེས་བྱ་བ། དེ་ཞིང་གི་མིང་དེ་ལ་མེ་ཏོག་གི་རྒྱན་བཀོད་པ་གསུངས་པ། འོག་མིན་གྱི་གནས་མེ་ཏོག་གི་རྒྱན་བཀོད་པ་ཞེས་བྱ་བར་སྣང་ཞིང་། སངས་རྒྱས་ཀྱི་ལོངས་སྤྱོད་རྫོགས་པའི་སྐུ་དེ་སྣང་ཞིང་། ཐུབ་པ་དེ་ཉིད། ལོངས་སྤྱོད་རྫོགས་པའི་ཐུབ་པ་དེ་ཉིད། རྒྱལ་བ་ལོངས་སྤྱོད་རྫོགས་པའི་ལོངས་སྤྱོད་རྫོགས་པའི་སྐུ། བཅོམ་ལྡན་འདས་རྣམ་པར་སྣང་མཛད། ད་སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་དེ་ལ་སྐུ་རྣམ་པར་སྣང་མཛད། རྣམ་པར་སྣང་མཛད་ཆེན་པོ། སྐུ་ལ་ཞིང་ཁམས་དུ་མ་སྣང་ཞིང་། དེ་ནས་ཞིང་ཁམས་ཐམས་ཅད་ལ་སྐུས་ཁྱབ་པར་སྣང་བ་སྟེ། དེ་ལྟ་ཞིང་གོང་དུ་གསུངས་པ་ནང་བཞིན་དེ་བྱས། སྣང་བ་སྟེ། དད་ད་དེ་ཁྱབ་པར་སྣང་བ་སྟེ། དད་པའི་སྟོབས་བསྐྱེད་པ་ཕྱག་རྒྱ་ལ་འཇུག་པའི་མདོ་ལས། འཇམ་དཔལ་རབ་འབྱམས་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་ཐམས་ཅད་ན། འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བའི་འཇིག་རྟེན་གྱི་ཁམས་གང་ཡང་ཡོད་པ། འཇིག་རྟེན་གྱི་ཁམས་གང་ཡང་ཡོད་པ་དེ་དག་དེ་བཞིན་གཤེགས་པའི་བ་སྤུའི་ཁུང་བུ་རེ་རེར་དེ་ནི་འཇིག་ཅིང་ཆགས་སོ། སངས་རྒྱས་ཀྱི་ཞིང་ཁམས་ཚོ་ཕར་འཇིག་པ་ཚུར་རེད། ཚུར་ཆགས་པ་ཕར་འཇིག་པ་ད་དེ་འདྲ་ཡོང་གི་ཟེར། དེ་བཞིན་གཤེགས་པའི་བ་སྤུའི་ཁུང་བུ་རེ་རེར་སངས་རྒྱས་ཀྱི་ཞིང་ཁམས་ཚོ་འཇིག་ཅིང་ཆགས་པ་ཆགས་སོ། དེ་ཅིའི་ཕྱིར་ཞེ་ན། མཐའ་དང་དབུས་མེད་པའི་ཆོས་ཉིད་བརྙེས་པའི་ཕྱིར། མཐའ་མེད་པའི་ཆོས་ཉིད་དེ་ནི་ཅིག་མཐའ་ཅིག་སྐྱེ་འཆི་ག་རེ་བྱུང་ན་རྫོགས་རྒྱུ་མེད་པ་ད་དེ་འདྲ་ཡིན་པ་རེད། ཞེས་གསུངས་པ་དེ་ནི་བཅོམ་ལྡན་འདས་ དེའི་སྐུའི་དཀྱིལ་འཁོར་མཐོང་བ་ཙམ་གྱིས། སངས་རྒྱས་ལོངས་སྤྱོད་རྫོགས་པའི་སྐུ་རྣམ་པར་སྣང་མཛད་ཀྱི་སྐུ་དེ་མཐོང་བ་ཙམ་གྱིས། དཀྱིལ་འཁོར་མཐོང་བ་ཙམ་གྱིས་དེ་སྒྲོ་འདོགས་ཆོད་པར་འགྱུར་རོ། བྱང་ཆུབ་སེམས་དཔའ་ཐམས་ཅད་ད་ཁོང་ཚོ་དྲི་བ་དྲིས་ལན་དེ་འདྲ་ཡོད་དུས་གང་ལ་སངས་རྒྱས་སྐུ་དེ་ནས་ཤར་དགོས་ཟེར་བ། སངས་རྒྱས་ཀྱི་མཛད་པ་འཕྲིན་ལས་དཔག་ཏུ་མེད་པ་སྐུ་དེ་ནས་ཤར་ནས། ཁ་ཤས་ཀྱིས་དེ་འདྲ་ཟེར་དེ་གསུང་བ་བསམ། ལོངས་སྤྱོད་རྫོགས་པའི་སྐུ་ཆོས་གསུང་གི་མ་རེད། དེ་ནས་ཅིག་སངས་རྒྱས་ཀྱི་མཛད་པ་འཕྲིན་ལས་ཐམས་ཅད་ཤར་འོང་དུས་དེ་ནས་སྒྲོ་འདོགས་ཚང་མ་དེ་ནས་ཆོད་དགོས་རེད། ཁ་ཤས་ཀྱིས་དེ་ནས་ཐེག་པ་ཆེན་པོའི་ཆོས་གསུངས་སོ་དེ་འདྲ་ཡོང་གི་ཡོད་ད། གང་ལྟར་ཡང་ཡིན་དེ་ནས་བཅོམ་ལྡན་འདས་དེའི་སྐུའི་དཀྱིལ་འཁོར་དུ་མཐོང་བ་ཙམ་གྱིས་དེ་ནས་བྱང་ཆུབ་སེམས་དཔའ་དེ་ཚོ་སྒྲོ་འདོགས་ཆོད་པར་འགྱུར་བས་ན། སངས་རྒྱས་ཕལ་པོ་ཆེའི་མདོ་ལས། ས་བཅུ་པའི་གི་བྱང་ཆུབ་སེམས་དཔའ་རྣམས་ལ། ཐུབ་པ་དེས། ཐུབ་པ་ཡང་དག་པར་རྫོགས་པའི་སངས་རྒྱས་དེ་རྣམ་པར་སྣང་མཛད་གངས་ཅན་མཚོར། རྣམ་སྣང་གངས་ཅན་མཚོ། གངས་ཅན། ག་ང་ས་གང་ཡིན་ན་ག་འདྲ་ཡིན་ན་ག་འདྲ་གངས་ཅན་མཚོར་སྣང་། ཨོ། གངས་ཅན་མཚོར་སྣང་བའི་སྐུ་ལ། ད་གངས་ཅན་མཚོ་ཟེར། དེའི་སྐུ་ལ་སྣང་བ། སྐུ་ལ་དེ་ནི་རབ་འབྱམས་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་རྣམས་ཀྱི་སངས་རྒྱས་ཀྱི་མཛད་པ་དང་ཞིང་ཁམས་དང་འཁོར་གྱི་འགྲོ་བ་མཛད་པ་མཐོང་བ་ཙམ་གྱིས་སྒྲོ་འདོགས་ཆོད་པར་འགྱུར། རྣམ་སྣང་ད་གངས་ཅན་མཚོ་ཡི་སྐུ་ལ། དེ་ནི་ཕྱོགས་བཅུ་རབ་འབྱམས་ཀྱི་གྲངས་ལས་འདས་པའི་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་དེ་སྣང་གི་ཡོད་རེད། དེ་འདྲའི་སྣང་བ་དེ་ནི་སངས་རྒྱས་ཐམས་ཅད་ཀྱི་སངས་རྒྱས་དང་དེ་ནི་སངས་རྒྱས་ཀྱི་འཁོར་ཐམས་ཅད་དེ་ནི་ཅིག་བགྲོ་གླེང་མཛད་པ་དང་ཆོས་བཤད་པ་ལ་སོགས་པ་ཚང་མ་འདུག་སེ་སྣང་གི་ཡོད་ས་རེད། དེ་གི་དེ་ནི་དེ་མཇལ་མཁན་གྱི་བྱང་ཆུབ་སེམས་དཔའ་ཐམས་ཅད་སྒྲོ་འདོགས་ཆོད་ཀྱི་རེད་གསུངས། སྒྲོ་འདོགས་ཆོད་པར་གསུངས་ལ། དེ་བཞིན་དུ་དེ་ནི་མགོན་པོ་བྱམས་པའི་རྒྱུད་བླ་མ་ལས། སྣ་ཚོགས་ཆོས་ཀྱི་ལོངས་སྤྱོད་རྫོགས། སྣ་ཚོགས་ཆོས་ཀྱི་ལོངས་སྤྱོད་ཆོས་ཐམས་ཅད་ལྷག་པར་དུ་ཐེག་པ་ཆེན་པོའི་ཆོས་ཆ་ཚང་བ་ཅིག་ད་དེ་ལོངས་སྤྱོད་དགོས་རེད། ལོངས་སྤྱོད་རྫོགས་ཟེར། ཐེག་པ་ཆེན་པོའི་ཆོས་ཐམས་ཅད་ལ་ལོངས་སྤྱད་པ་གསུངས་ཏེ། དེ་ཡང་ལོངས་སྤྱོད་ཆ་ཚང་བ་ཅིག་ད་ལོངས་སྤྱོད་པ་ཡིན་དུས་ལོངས་སྤྱོད་རྫོགས། ཡིན་ཙང་སྣ་ཚོགས་ཆོས་ཀྱི་ལོངས་སྤྱོད་རྫོགས། རང་བཞིན་ཆོས་ནི་སྣང་ཕྱིར་ཟེར། རང་བཞིན་གྱིས་དེ་ནི་ཅེས་སངས་རྒྱས་ཀྱི་ད་ལྟ་གོང་དུ་གསུངས་པ་ནང་བཞིན་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་ད་དེ་ཚང་མ་སྣང་གི་ཡོད་རེད། སྣང་ཕྱིར་དང་། ཐུགས་རྗེ་རྟག་པའི་རྒྱུ་མཐུན་པ། འགྲོ་དོན། ཐུགས་རྗེ་རྟག་པའི་རྒྱུ་མཐུན་པ་བྱང་ཆུབ་སེམས་དཔའ་རྣམས། འགྲོ་དོན་རྒྱུན་མི་འཆད་ཕྱིར་དང་ཟེར་བ། འགྲོ་དོན་རྒྱུན་མི་འཆད་པར་ད་ཡོད་རེད་གསུངས། རྣམ་པར་རྟོག་མེད་ལྷུན་གྲུབ་པ། དེ་ལྟ་བུའི་མཛད་པ་འཕྲིན་ལས་དེ་དག་ཐམས་ཅད་རྣམ་རྟོག་མེད་པའི་སྒོ་ནས་རྣམ་པར་རྟོག་མེད་ལྷུན་གྲུབ་པར། འདོད་པ་ཇི་བཞིན་ཡོངས་སྐོང་བ། བྱང་ཆུབ་སེམས་དཔའ་སོ་སོའི་འདོད་པ་ག་འདྲ་ཡོད་པ་འདོད་པ་དང་མཐུན་པའི་དེ་ནི་དེའི་ཆོས་ཐམས་ཅད་ཐོབ་ཀྱི་ཡོད་རེད་གསུངས། འདོད་པ་ཇི་བཞིན་ཡོངས་སྐོང་ཕྱིར། ཡིད་བཞིན་ནོར་བུ་རྫུ་འཕྲུལ་གྱིས། དེ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ནང་བཞིན་རྣམ་རྟོག་མེད་པའི་གི་དེ་ནི་དེའི་གི་ད་རྩལ་ལས་དེ་མཛད་པ་འཕྲིན་ལས་བསྐྱངས་ནས། དེ་ནི་ཡིད་བཞིན་ནོར་བུའི་རྫུ་འཕྲུལ་གྱིས། རྫོགས་པར་ལོངས་སྤྱོད་རྣམ་པར་གནས། ཐེག་པ་ཆེན་པོའི་ཆོས་ཆ་ཚང་བ་ལོངས་སྤྱོད་པ་འོ་དེ་རེད། རྫོགས་པར་ལོངས་སྤྱོད་རྣམ་པར་གནས། ཞེས་པ་དང་སློབ་དཔོན་ཟླ་བ་གྲགས་པའི་དབུ་མ་འཇུག་པ་ལས། ཞི་སྐུ་དཔག་བསམ་ཤིང་ལྟར་གསལ་གྱུར་ཅིང་། ཞི་བའི་གི་སྐུ། རྣམ་རྟོག་གི་འཁྲུལ་པ་ཐམས་ཅད་ཉེ་བར་ཞི་བའི་སྐུ། དེ་ནི་ཇི་ལྟར་འདོད་པའི་རེ་བ་ཐམས་ཅད་སྐོང་བར་མཛད་པ་དཔག་བསམ་གྱི་ཤིང་ལྟར་དེ་ནི་སྐུ་དེ་ལོངས་སྤྱོད་རྫོགས་པའི་སྐུ་གསལ་བར་གྱུར་ཅིང་། ཡིད་བཞིན་ནོར་བུ་ཇི་བཞིན་དུ་ཟེར་བ། ཡིད་བཞིན་ནོར་བུ་ཇི་བཞིན་རྣམ་མི་རྟོག་རྣམ་རྟོག་ཡོད་མ་རེད་གསུངས། འགྲོ་སྒྲོལ་བར་དུ་འཇིག་རྟེན་འབྱོར་ལས་བརྟགས། འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་མ་བཞག་པའི་བར་དུ་དུས་རྟག་ཏུ་མཛད་པ་འཕྲིན་ལས་བསྐྱང་གི་རེད་གསུངས། འགྲོ་སྒྲོལ་བར་དུ་འཇིག་རྟེན་འབྱོར་ལས་བརྟགས། འདི་ནི་སྤྲོས་དང་བྲལ་ལ་སྣང་བར་འགྱུར། འདི་ནི་སྤྲོས་པ་དང་བྲལ་བ་ཐམས་ཅད་ལ་སྣང་བར་འགྱུར་རོ། འོ་ད་དེ་ལོངས་སྤྱོད་རྫོགས་པའི་སྐུ་དེ་ཡིན་པ་འདྲ། འོ་ད་དེ་བྱས། དེའི་ཁ་སང་གཉིས་པ་དེ་ལོག་རྟོག་ཐལ་བ་ས་ཆ། ད་བྱང་ཆུབ་གསུམ་པ་སྤྲུལ་པའི་སྐུ་རེད་ཤག་གསུམ་པ་སྤྲུལ་པའི་སྐུ་ལ་གཉིས་ཏེ། མཆོག་གི་སྤྲུལ་པ་དང་དམན་པ་བཟོ་དང་སྐྱེ་བ་སྣ་ཚོགས་སུ་བསྟན་པའོ། དང་པོ་མཆོག་གི་སྤྲུལ་པ་དེ་རེད་དོ། མོས་པ་སོགས་དང་། ད་མཆོག་གི་སྤྲུལ་སྐུ་དེ་མོས་པ་སྤྱོད་པ། མོས་པ་སྤྱོད་པ་ཟེར་ཏེ་ད་ཞེས་ཚོགས་ལམ་དང་སྦྱོར་ལམ། ལྷག་པར་དུ་སྦྱོར་ལམ། སྟོང་ཉིད་དོན་མངོན་སུམ་དུ་རྟོགས་ཡོད་མ་རེད་དེ། སྟོང་ཉིད་ཀྱི་དོན་ལ་ཧ་ཅང་གི་མོས་པ། རྟོགས་པ་ལ་མོས་པ། འོ་དེ་མོས་པས་སྤྱོད་པ་བྱང་ཆུབ་སེམས་དཔའི་ས་གསུངས་རེད། ད་མོས་པས་སྤྱོད་པ་སོ་སོའི་སྐྱེ་བོ་རྣམས་ལ་སྤྲུལ་པའི་སྐུ་ཇི་ལྟར་སྣང་ཞེ་ན། མཆོག་གི་སྤྲུལ་པ་ནི། ད་སྤྲུལ་སྐུ་མང་པོ་ཡོད་པ་ནང་ནས་ད་དུང་དང་པོ་མཆོག་གི་སྤྲུལ་པ། མཆོག་གི་སྤྲུལ་པ་ནི། མཆོག་གི་སྤྲུལ་སྐུ། མཆོག་གི་སྤྲུལ་པ། རྣམ་པར། ད་ལྟ་རྣམ་སྣང་། རྣམ་པར་སྣང་མཛད་ཆེན་པོའི་སྐུ་ལ། ད་ལྟ་ཡི་གེ་ལོངས་སྤྱོད་རྫོགས་པའི་སྐུ། རྣམ་པར་སྣང་མཛད་ཟེར་བ། རྣམ་པར་སྣང་མཛད་ཆེན་པོའི་སྐུ་ལ་མེ་ཏོག་གི་རྒྱན་དཔག་ཏུ་མེད་པ་བཀོད་པ་རྣམས། སངས་རྒྱས་སྤྲུལ་པའི་སྐུའི་ཞིང་ཁམས་ཀྱིས་གང་བར་གྱུར། ད་སངས་རྒྱས་རྣམ་པར་སྣང་མཛད་ཀྱི་སྐུ་དེ་ལ་དེ་ནི་མེ་ཏོག་གི་བཀོད་པ་མང་པོ་ཅིག་ཡོད་རེད། མེ་ཏོག་བཀོད་པ་འདབ་མ་དེ་ཚོའི་ནང་ལ་ད་སྤྲུལ་སྐུ་སྣང་དགོས་ས་རེད། སངས་རྒྱས་སྤྲུལ་པའི་སྐུའི་ཞིང་ཁམས་ཀྱིས་གང་བར་གྱུར་ཅིང་། དེའི་ཕྱག་གཡོན་པ། སངས་རྒྱས་རྣམ་པར་སྣང་མཛད་དེའི་ཕྱག་གཡོན་པ་ན། གཡོན་པ་ནས་སྐྱེས་པའི་མེ་ཏོག་པདྨའི་ཟེའུ་འབྲུ། མེ་ཏོག་པདྨའི་གི་ཟེའུ་འབྲུ་གཅིག་ཡོད་རེད། ཟེའུ་འབྲུ་གཅིག་ལ། དེ་ནི་སྟོང་གསུམ་25། སྟོང་གསུམ་25། ཨོ། སྟོང་གསུམ་25་བརྩེགས་ནས་གནས་པའི་གི། སྟོང་གསུམ་25་ཟེར། གཅིག་ནས་25་བར་དུ། དེ་བརྩེགས་ནས་གནས་པའི་གི་རྩེ་གསུམ་དེ་ལ་གསུངས་སོ། རྩེ་གསུམ་ལ་མི་མཇེད་འཇིག་རྟེན་གྱི་ཁམས། ད་ལྟ་ང་ཚོ་འཇིག་རྟེན་འདི་ཡིན་པ་རེད། མི་མཇེད་འཇིག་རྟེན་གྱི་ཁམས། མཉམ་དུ་ཆགས་ཤིང་། མཉམ་དུ་འཇིག་པ། ཨོ། འཇིག་རྟེན་གྱི་ཁམས་སྟོང་གསུམ་གྱི་སྟོང་ཆེན་པོ་ཟེར་དེ་རེད། མཉམ་དུ་ཆགས་ཤིང་། ཆགས་ཤིང་མཉམ་དུ་འཇིག་པ་འདི་ལ། གླིང་བཞི་བྱེ་བ་ཕྲག་བརྒྱ་དུ་བ། གླིང་བཞི་བྱེ་བ་ཕྲག་བརྒྱ་ཐེར་འབུམ། ཐེར་འབུམ་ཕྲག་གཅིག་ཏུ་དེ་ནས་སངས་རྒྱས་སྤྲུལ་པའི་སྐུ། ཤཱཀྱ་ཐུབ་པ་བྱེ་བ་ཕྲག་ཐེར་འབུམ། དེ་འཛམ་བུ་གླིང་རེ་རེ་ལ་སངས་རྒྱས་སྤྲུལ་སྐུ་རེ་རེ་ཡོད། དེ་འདྲ་གང་ལ་ཤཱཀྱ་ཐུབ་པ་བྱེ་བ་ཕྲག་ཐེར་འབུམ་ཕྲག་གཅིག་སྐུ་བལྟམས་པ་དང་། སྐུ་བལྟམས་པ། སངས་རྒྱས་པ་དང་། ཆོས་ཀྱི་འཁོར་ལོ་བསྐོར་བ་དང་། མྱ་ངན་ལས་འདས་པ་ལ་སོགས་པ། ཚེ་ཚེ་དང་དེ་འདྲའི་གི་སོགས་ལ་སོགས་པ། དེ་ནི་སངས་རྒྱས་དེ་གི་མཚན་དང་། སངས་རྒྱས་དེ་བཞུགས་སའི་ཞིང་ཁམས་དང་། དེ་ནི་སྐུ་ཚེ་གི་ཚད། སྐུ་ཚེ་དང་། འཁོར་དང་། འོད་ཀྱི། སངས་རྒྱས་དེའི་དེ་ནི་སྐུ་ཡི་འོད། འོད་ཀྱི་ཚད་མི་མཐུན་པ་དཔག་ཏུ་མེད་པའི་གདུལ་བྱ་རྣམས། གདུལ་བྱ་རྣམས་ཀྱི་དོན་མཛད། དེ་འདྲ་གི་སངས་རྒྱས་མཛད་པ་འཕྲིན་ལས་ཀྱི་སེམས་ཅན་དོན་མཛད་ཀྱི་ཡོད་རེད་གསུངས། དོན་མཛད་པ་སྟེ། སངས་རྒྱས་ཕལ་པོ་ཆེའི་མདོ་ལས། གླིང་བཞི་འདི་ན། ད་ལྟ་གླིང་བཞི་འདི་ན་བཅོམ་ལྡན་འདས་དོན་གྲུབ་པ་དང་། བཅོམ་ལྡན་འདས་དོན། ད་དུང་སངས་རྒྱས་ཀྱི་མཚན་རེད། དོན་གྲུབ་པ་དང་། དེ་ནས་ཟླ་བའི་དཀྱིལ་འཁོར་དང་། སེང་གེ་གི་ང་རོ་ཅན་དང་། གོའུ་ཏ་མ་དང་། རྣམ་པར་སྣང་མཛད་དང་། ཤཱཀྱ་ཐུབ་པ་ལ་སོགས་པ། སངས་རྒྱས་དེ་དག་གི་གཟུགས་དང་། སྐུ་ཚེ་གི་ཚད་དང་། དེ་ནས་མཚན་མི་མཐུན་པ་སྟོང་ཕྲག་80་ཤེས་སོ་སོ། དེ་འདྲའི་སྟོང་ཕྲག་80་ད་དེ་འདྲ་ཡོད་རེད་གསུངས། དེ་བཞིན་དུ་དེ་ནས་སྟོང་གསུམ་མི་མཇེད་འདི་ན་གླིང་བཞི་བྱེ་བ་ཕྲག་བརྒྱ། གླིང་བཞི་བྱེ་བ་ཕྲག་བརྒྱ་ཡོད་དེ། དེ་རེ་རེ་ན་ཡང་སངས་རྒྱས་དེ་ནི་སྟོང་ཕྲག་10་ཡོད་དོ་གསུངས། མཚན་མི་མཐུན་པ་བྱེ་བ་སྟོང་ཕྲག་10་ཡོད་དོ་གསུངས། དེ་ནས་དེ་ནི་ཤར་གྱི་འཇིག་རྟེན་གྱི་ཁམས་ཚད་མེད་པ་གྲངས་མེད་པ་དཔག་ཏུ་མེད་པ་བརྗོད་དུ་མེད་པ་ཐམས་ཅད་ན་ཡང་དེ་ནི་སངས་རྒྱས་དེ་ཚོ་གི་གཟུགས་དང་སྐུ་ཚེ་དང་། སྐུ་ཚེ་གི་ཚད། སྐུ་གཟུགས་ཆེ་ཆུང་། དེ་ནས་མཚན་མི་མཐུན་པ་བྱེ་བ་སྟོང་ཕྲག་10་གྲགས་སོ་གསུངས། དེ་བཞིན་དུ་དེ་ནས་ཕྱོགས་བཅུ་ཀུན་ཏུ་དེ་ལྟ་བུར་སྣང་བར་གསུངས་སོ། ད་ནི་ཚོ་སངས་རྒྱས་ཀྱི་མཛད་པ་འཕྲིན་ལས་མཐའ་མེད་པ་ཅིག་ད་གསུང་གི་ཡོད་རེད། འདི་ཚོ་ཆ་ཤས་ཆ་ཤས་འདུ་བྱེད་དང་དེ་ནི་ང་ཚོ་བློ་གྲོས་དེ་རྒྱ་སྐྱེད་དགོས་པ་རེད། ཡ། སངས་རྒྱས་ཀྱི་མཛད་པ་འཕྲིན་ལས་ཟེར་མཁན་འདི་འདྲ་ཅིག་རེད་འདུག་བསམ་པ་ཅིག་ལ། ཆུང་ཆུང་ཅིག་རེད་མི་འདུག་ད་དེ་ག་ཚད་ང་ཚོ་བྱས་སོང་ཨ། སེམས་དེ་རེད། སེམས་མཐའ་མེད་པ། ཨོ། སེམས་མཐའ་མེད་པ་དེ་ཡིན་དུས་གང་ལ་ད་དེ་ལ་དེ་མངོན་དུ་གྱུར་དུས། མཛད་པ་འཕྲིན་ལས་མཐའ་མེད་པ་ཅིག་ཆགས་ཡོད་རེད། འོ་དེ་འདྲའི་ཐུགས་ལ་བཞག་དགོས་ས་རེད། འོ་ཅེ། འོ་ཅེ་ད་དེ་གི་དེ་འདྲའི་མཆོག་སྤྲུལ་སྐུ་ད་དང་པོ་མཆོག་གི་སྤྲུལ་སྐུ་དེ་སོང་། ད་གཉིས་པ་དེ་རེད་ཤག་གཉིས་པ་བཟོ་དང་དེ་ནས་དམན་པ་དེ་སྐྱེ་བ་སྣ་ཚོགས། ད་དེ་དམན་པ་སྤྲུལ་སྐུ་ཟེར་དུས་སྐྱེ་བ་སྣ་ཚོགས་པ་བསྟན་པ་དེ་ཡིན་པ་འདྲ། འོ་ད་གཟུགས་སྤྲུལ་སྐུ་དང་སྐྱེ་བ་སྣ་ཚོགས་སུ་བསྟན་པ་ཟེར་ད་དེ། ད་དེ་ལྟར་མཆོག་གི་སྤྲུལ་པ་མ་ཡིན་པ་གཞན་མི་སྣང་ངམ་ཞེ་ན། ད་སངས་རྒྱས་སྤྲུལ་སྐུ་དེ་མཆོག་གི་སྤྲུལ་སྐུ་མ་གཏོགས་གཞན་པ་ཡོད་མ་རེད་པས་ཟེར་ན་ཡོད་རེད་གསུངས། བཟོ་ཡི་སྤྲུལ་པ། པི་ཝང་རྒྱུད་མང་ལ་སོགས་པ་དང་བཟོ་ཡི་སྤྲུལ་པ། དེ་ནི་དྲི་ཟའི་རྒྱལ་པོ་རགས་པ་ག་ཚོད་ཡོད་ད་དེ་ཡོད་པ། འོ་དེ་གི་དེ་ནི་སྤྲུལ་པ་རྣམ་པ་སྣ་ཚོགས་པ་བསྟན་པ། དེ་ལ་སོགས་པ་སྤྲུལ་པ་བསྟན་པ། བཟོ་ཡི་སྤྲུལ་པ་པི་ཝང་རྒྱུད་མང་ལ་སོགས་པ་དང་། སྐྱེ་བ་སྤྲུལ་པ་དེ་ནི་བྱ་དང་རི་དྭགས་ལ་སོགས་པ་དང་། དེ་ནི་སྨན་པའི་གི་སྤྲུལ་པ་མེ་དང་། སྦྲུལ་དང་། སྨད་འཚོང་མ་ལ་སོགས་པ། སྨད་འཚོང་མ་ལ་སོགས་པ་གང་། སོགས་པ་ཡང་གང་ལ་གང་འདུལ་སྣ་ཚོགས་སུ་སྣང་ནས་འགྲོ་བ་འདུལ་བར་མཛད་པ་སྟེ་ཟེར་ཏེ། གང་ལ་གང་འདུལ་སྣ་ཚོགས་སུ་སྣང་ནས་འགྲོ་བ་འདུལ་བར་མཛད་པ་སྟེ། ད་དགོངས་གཅིག་ནང་དེ་ཡོད་རེད། ཤེས་བྱ་སྲིད་རྩེར་སངས་རྒྱས་བྱ་བ་བྱེད། ད་དེར་དུ་གང་ལ་གང་འདུལ་གྱི་འགྲོ་བའི་དོན་མཛད་པ་ཟེར་དེ་རེད། འཁོར་ལོ་སྡོམ་པའི་ངེས་པར་འབྱེད་པའི་རྒྱུད་བླ་མ་ལས། རྡོ་རྗེ་ཅན་ནི་ཐམས་ཅད་དུ། ད་རྡོ་རྗེ་ཅན་སངས་རྒྱས་ཆོས་སྐུ་རྡོ་རྗེ་འཆང་ནི་ཐམས་ཅད་དུ། ཆ་མེད་ཆ་ནི་རྣམ་སྤངས་པ། དེ་ནི་ཁོ་ཆ་ཤས་གྲུབ་པ་གང་ཡང་མེད་པ། ཕྱོགས་མཐའ་ཐམས་ཅད་དང་བྲལ་སོང་བ། ཆ་མེད་ཆ་ནི་རྣམ་སྤངས་པ། ལུས་ལས་འདས་ཤིང་ལུས། ལུས་ལས་འདས་ཤིང་གོས་པ་མེད། ད་ལྟ་ང་ཚོའི་ལུས་ཟེར་དེ་འདྲའི་གི་དེ་ལས་འདས་ཤིང་། ཅིག་མཐའ་མེད་པ། གོས་པ་མེད་པ་ཟེར་ན་མཐའ་མེད་པ། སྐྱོན་མེད་པ་ཟེར་ན་རེད། མཐའ་མེད་པ། མེད་པ། ལ་ལ་གཟུགས་ཅན་རྟག་ཏུ་བཞུགས། དེ་འདྲའི་གི་དེ་ནི་མཐའ་མེད་པ་ཡིན་དུས་ལ་ལ་ཅིག་གཟུགས་སུ་སྤྲུལ་པ། ལ་ལ་གཟུགས་ཅན་རྟག་ཏུ་བཞུགས། ལ་ལ་ཚོར་བར་བཅས་པའི་སེམས། ཚོར་བ་དང་བཅས་པའི་སེམས། ལ་ལ་སྐོམ་དང་། ལ་ལར་བཀྲེས། བཀྲེས་འགྲེང་བུ་བྱས་ནས་འོད་ཟེར་ལ་ནི། བཀྲེས་མ་རེད་བཀྲེས། ལ་ལ་སྐོམ་པའི་གི་རྣམ་པ། གྲོད་ཁོག་བཀྲེས་པའི་གི་རྣམ་པ་དེ་གི་དེ་ནི་བཀྲེས་པ་དང་སྐོམ་པའི་གི་གདུང་བ་སེལ་བ། ལ་ལ་ཁྲོ་དང་ལ་ལར་ཞི། ལ་ལ་དེ་ནི་ཁྲོ་བའི་གི་རང་བཞིན། ལ་ལ་ཞི་བའི་གི་རང་བཞིན། ལ་ལ་མེ་ཏོག་འབྲས་བུར་སྣང་། དེ་ཤིང་ཏོག་གི་མེ་ཏོག་གི་འབྲས་བུར་སྣང་། ལ་ལ་འབྱུང་བ་ཆེན་པོ་སྣང་། འབྱུང་བ་ཆེན་པོ་ལྔ། ས་ཆུ་མེ་རླུང་ནམ་མཁའ། འབྱུང་བ་ཆེན་པོ་ལྔ། ལ་ལ་བྲམ་ཟེ་གདོལ་པ། བྲམ་ཟེ་གི་རིགས། གདོལ་པ། ཤན་པ་ལ་སོགས་པའི་རིགས། གདོལ་པ་དང་། ལ་ལ་མ་དང་སྲིང་མོ། རང་གི་མ་དང་སྲིང་མོ་ལ་སྤྲུལ་པ། ལ་ལ་ཆུང་མ་བུ་མོ་རུ། ཆུང་མ་དང་བུ་མོར་སྤྲུལ་པ། ལ་ལ་ཚངས་དང་ཚངས་དབང་ཁྱབ་འཇུག་ལ་ལ་ལྷ་ཚངས་པ་དབང་ཕྱུག་ཁྱབ་འཇུག་དང་། ལ་ལ་ཉི་མ་ཟླ་བ་གཟའ་སྐར་མ་དང་། ལ་ལ་ཉིན་དང་མཚན་མོར་སྣང་། ལ་ལ་བྱང་ཆུབ་ཆེན་པོར་གཤེགས། ལ་ལ་ཕ་རོལ། ལ་ལ་ཕ་རོལ་བདུད་ལས་རྒྱལ། ལ་ལ་བྱིས་པའི་རང་བཞིན་ཉིད། ཅིག་བྱིས་པ་མེད་ན་བྱིས་པའི་གི་ཚུལ་བསྟན་པ། བྱིས་པ་ཉིད། ལ་ལ་རྒས་ཤིང་འཁོགས་པ་དང་། ཁ་ཤས་ཅིག་རྒན་འཁོགས་དེ་འདྲའི་གི་རྣམ་པ་བསྟན་ནས། འཁོགས་པ་དང་དེ་དཔེར་ན་རྒན་འཁོགས་དེ་འདྲའི་རྣམ་པ་བསྟན་ནས། དེ་ནས་ཡང་མིའི་ཤར་དུས་སྒང་ལ་དཔེ་ང་ཚོ་ཁ་ཤས་སྙིང་རྗེ་སྐྱེ་གི་འདུག་ཨ། དེ་འདྲའི་རྒན་འཁོགས་ཅིག་སྙིང་རྗེ་བསམ་པ་ཅིག་སྙིང་རྗེ་སྐྱེ་སའི་ཡུལ་དུ་གྱུར་པ་དེ། ཁོ་སྙིང་རྗེ་སྐྱེ་ཡག་གི་རྒྱུ་ལ་སྤྲུལ་པ་རེད་ད། སྙིང་རྗེ་སྐྱེ་བ་རང་གི་རྒྱུད་ལ་སྙིང་རྗེ་སྐྱེ་ཡག་གི་རྒྱུ་དེ་རྒན་འཁོགས་དེ་ལ་སྤྲུལ་འོང་དུས། རང་གི་རྒྱུད་ལ་སྙིང་རྗེ་སྐྱེ། སྙིང་རྗེ་སྐྱེ་བ་དེ་ནི་བསོད་ནམས་བསགས་དགོས་པ་རེད། ད་དེ་འདྲའི་གི་སྤྲུལ་པ་འདྲ་མ་འདྲ་དེ་ཡོང་གི་རེད་གསུངས་པ་རེད། ལ་ལ་རྒས་ཤིང་འཁོགས་པ་དང་། ལ་ལ་ན་དང་འཆི་བ་དང་། ལ་ལ་རྣམ་པར་སྣང་མཛད་སོགས། ལ་ལ་སྒྲོལ་མ་ཡང་ཅིག་རྗེ་བཙུན་སྒྲོལ་མ། ད་ལྟ་ལྷ་མོ་བཞི། རྗེ་བཙུན་སྒྲོལ་མ་གོས་དཀར་མོ། འོ་ཡོད་པ། འོ་དེ་འདྲའི། ལ་ལ་སྒྲོལ་མ་གོས་དཀར་སོགས། ལ་ལ་འདབ་ཆགས་མཁའ་ལྡིང་དང་། ཅེས་ནམ་མཁའ་ལ་འཕུར་མཁན་འདབ་ཆགས་མཁའ་ལྡིང་དང་། ལ་ལ་ཀླུ་དང་སྦྲུལ་ཆེན་པོ། ལ་ལ་སྨད་འཚོང་སྤྲེའུ་སོགས། སྨད་འཚོང་མ་ལ་སོགས་པ་དེར་སྤྲུལ་ནས། མིའི་གི་སེམས་ལ་འདོད་ཆགས་དེ་སྐྱེ་འོང་དུས་ཀྱི་འདོད་ཆགས་ཀྱི་ལ་དེ་ནས་སྡུག་བསྔལ་ཡོང་དུས་ཡང་དེ་ལ་སྐྱོ་བ་སྐྱེས་ནས། སེམས་ཅན་འཁོར་བའི་སྡུག་བསྔལ་མཐོང་དུས་ཡང་སྡུག་བསྔལ་དེ་ལ་བརྟེན་ནས་སྐྱོ་བ་སྐྱེས་ནས། དེ་འདྲའི་ལ་བརྟེན་ནས་ཡང་ཅིག་སངས་རྒྱས་ཀྱི་ཆོས་ཡང་བྱས་ནས་ཐར་པ་ཐོབ་ཡག་གི་རྒྱུ་ཆགས་ཀྱི་ཡོད་ས་རེད། འོ་དེ་འདྲའི་ཡིན་པ་རེད། ཚོམ་སྤྲེའུ་སོགས། ལ་ལ་གཉིད་དང་རྨི་ལམ་མཐོང་། གཉིད་ལ་སྤྲུལ་པ་དང་རྨི་ལམ་ལ་མཐོང་བ། ལ་ལ་མྱ་ངན་འདས་པ་དང་། ལ་ལ་བསྲེགས་པའི་མེ་དག་དང་། ལ་ལ་མཐོ་རིས་སྐྱེ་བ་སྟེ། རྣམ་པར་འཕྲུལ་པ་འདི་ལྟ་བུ། འོ། བསྟན་ནས་འགྲོ་བ་འདུལ་བར་མཛད། འོ་ད་ད་གིན་ཞུས་པ་ནང་བཞིན་ཤེས་བྱ་སྲིད་རྩེར་སངས་རྒྱས་བྱ་བ་བྱེད། སོ་ད་དེ་རེད། སངས་རྒྱས་ཐམས་ཅད་ཀྱི་ད་མཛད་པ་འཕྲིན་ལས་མཐའ་དང་མུ་མེད་པ། ག་ནས་དུས་དང་ག་ནས་མེད་པ། ད་དེ་ཚོ་ཚང་མ་ཅིག་མང་པོ་ཅིག་ང་ཚོའི་རྒྱུད་ལ་དགེ་བ་སྐྱེ་ཡག་གི་རྒྱུ། ངེས་འབྱུང་སྐྱེ་ཡག་གི་རྒྱུ། ད་དེ་འདྲ་མ་འདྲ་ཡོང་གི་ཡོད་རེད། འོ། ཅེས་པ་དང་སོགས། དཀོན་མཆོག་བརྩེགས་པ་ཡབ་སྲས་མཇལ་བའི་མདོ་ལས། ལ་ལ་བལྟམས་པ་ཡོངས་སུ་བསྟན། ཡང་སྐུ་བལྟམས་པ། ལ་ལ་མཛད་པ་12ཀྱི་སྒོ་ནས་སྐུ་བལྟམས་པའི་མཛད་པ། ལ་ལ་བསྟན་པ་ཡོངས་སུ་བསྟན། ལ་ལ་མྱ་ངན་འདས་པར་བསྟན། མྱ་ངན་ལས་འདས་ནས་ཡང་ཆོས་ཐམས་ཅད་མི་རྟག་པ་རེད་བསམ་པའི་དེ་འདྲའི་གི་བློ་སྐྱེས་ནས་ཡང་ཆོས་བྱེད་པ། ལ་ལ་མྱ་ངན་འདས་པར་བསྟན། ལ་ལ་ཆོས་ཀྱི་འཁོར་ལོ་བསྐོར། ལ་ལ་དེ་ནི་སྤྱད་པ་སྤྱོད་པ་བྱང་ཆུབ་སེམས་དཔའི་གི་སྤྱད་པ་སྤྱོད་པ་མཛད་པ། སེམས་ཅན་འདུལ་བའི་དོན་སླད་དུ། དགྱེས་ཤིང་མགུར་ལས་རོལ་བར་མཛད། སེམས་ཅན་གྱི་དོན་གྱི་སླད་དུ་དེ་ནི་སངས་རྒྱས་ཐམས་ཅད་མཛད་པ་འཕྲིན་ལས་ཐོགས་པ་མེད་པ་དགའ་བཞིན་དུ་སྤྲོ་བཞིན་དུ་ད་སེམས་ཅན་བདེ་བ་ལ་འགོད་པར་མཛད་ཀྱི་ཡོད་རེད་གསུང་བ་རེད། དགྱེས་ཤིང་མགུར་ལས་རོལ་བར་མཛད། ཤུ་མོ་བཏགས་ཀྱང་སྦྱིན་པ་ཟེར། ཁ་ཤས་ཡང་ཅིག་ངུ་ནས་ངུ་ཤ་བཏབ་ནས། འོ་དེ་འདྲའི་གི་ཐོག་ནས་ཡང་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད། ལ་ལ་ཤུ་མོ་བཏགས་ཀྱང་སྦྱིན་པར་མཛད། སེམས་ཅན་སུས་ཀྱང་ཡོང་མ་འཚལ། འདི་ལྟ་བུ་དེ་སེམས་ཅན་ཚོའི་བློས་དཔག་ཐུབ། བློས་ཀྱིས་དཔག་ཐུབ་མ་རེད། ང་ཚོ་གི་བློའི་སྤྱོད་ཡུལ་ལས་འདས་པ། སངས་རྒྱས་མཛད་པ་དེ་འགའ་འདི་ག་ཚོད་ཅིག་ཡོད་རེད། འདི་ག་ཚོད་ཅིག་ཡོད་མ་རེད། ང་ཚོ་ཤེས་ཐུབ་མ་རེད་གསུང་བ་རེད། སེམས་ཅན་སུས་ཀྱང་ཡོང་མ་འཚལ། འདོད་ཆགས་མི་མངའ་ཆགས་པའི་ཚུལ་སོ། འདོད་ཆགས་མེད་ན་ཡང་ཆགས་པའི་ཚུལ་གྱི་སྒོ་ནས་དེ་ནི་ཡང་ཆོས་ལ་འཇུག་པར་མཛད་པ། འཇིགས་པ་མི་མངའ་འཇིགས་པ་ལྟར། ཅིག་འཇིགས་པ་ཡོད་མ་རེད་དེ་ཅིག་འཇིགས་པའི་ཚུལ་བསྟན་ནས། འོ་དེ་འདྲ་བྱས། རྨོངས་མེད་རྨོངས་པའི་ཚུལ་བསྟན་པ། རྨོངས་པ་མེད་ན་ཡང་རྨོངས་པའི་ཚུལ་བསྟན་ཏེ། དེ་འདྲའི་སེམས་ཅན་དོན་མཛད་པ། བྱིས་པ་མ་ལགས་བྱིས་པའི་ཚུལ། མྱོས་པ་མ་ལགས་མྱོས་པའི་ཚུལ། ཞའོ་ཟེར་ན་ཞ་བ་ཟེར་རེད། མ་ལགས་དེ་ནི་ཞ་བ་ལྟར། དེ་འདྲ་བྱས། བརྒྱ་བྱིན་ཚངས་པའི་ཆ་བྱད་དང་། ལ་ལ་བདུད་ཀྱི་ཆ་བྱད་དང་། བུད་མེད་ཆ་བྱད་སྤྱོད་པ་མཛད། དུད་འགྲོའི་སྐྱེ་གནས་དག་ན་གདའ། སངས་རྒྱས་ཀྱི་སྤྲུལ་པ་དེ་འདྲ་ཡོད་རེད། རྣམ་པར་འཕྲུལ་པ་སྣ་ཚོགས་ཀྱིས། སེམས་ཅན་རྣམས་ནི་འདུལ་བར་མཛད། དེ་འདྲའི་གི་རྣམ་པ་སྣ་ཚོགས་པ་སྒོ་ནས་སེམས་ཅན་གྱི་དོན་མཛད་པ། ང་ཚོ་ཤེས་བྱ་སྲིད་རྩེར་སངས་རྒྱས་བྱ་བ་བྱེད་ཟེར། ང་ཚོ་ནམ་རྒྱུན་གྱི་སངས་རྒྱས་བྱ་བ་ཟེར་མཁན་དེ་ཅིག་ཡག་པོ་ཅིག་དངོས་གནས་ཅིག་ཡིད་ལ་འགྲོ་བ། དེ་འདྲ་ཅིག་བསམ་བློ་འཁོར་དགོས་ས་རེད། དེ་འཁོར་དུས་ཀྱི་ང་ཚོ་སྲིད་རྩེར་སངས་རྒྱས་བྱ་བ་བྱེད་ཟེར་དུས་ག་ལ་ཁ་ཤས་དེ་ལ་སྐྱོན་བཏང་གི་འདུག་སྲིད་རྩེར་སངས་རྒྱས་བྱ་བ་བྱེད་ཀྱི་འདུག་ན་ད་ལོ་ཁ་ཤས་ཀྱི་སྔོན་ལ་དེ་དམག་ཞེ་པོ་རྒྱག་སོང་ཨ། སི་རི་ཡ་ཟེར་དུས་མི་མང་པོ་དེ་སངས་རྒྱས་བྱ་བ་རེད་པས་ཟེར་དྲི་གི་འདུག་ད་དུང་ཚོའི་འགྲོ་སྟངས་ལ་བལྟས་ནས་དེ་ཁ་ཤས་དཔེ་སེམས་པ་སྐྱོ་པོ་ཡོད་རེད་ད། ཨོ། དེ་འདྲའི་གི་ད་དེ་ལ་བརྟེན་ནས་སེམས་ཅན་མང་པོ་ད་བསད་ཀྱི་འདུག་མི་མང་པོ་བསད། དེ་ནས་ཁ་ཤས་དེ་ནས་ཕར་བྲོས་འགྲོ་གི་འདུག་ཟ་རྒྱུ་མ་རག་འཐུང་རྒྱུ་མ་རག་དེ་ནས་ཅིག་ཆུ་ནང་ད་ལྟ་རྒྱ་མཚོ་ནང་ལ་དེ་ནས་གྲུ་གཟིངས་ནང་ལ་ཕྱིན་ནས་བྲོས། གྲུ་གཟིངས་ཆུ་ནང་ལ་ཐིམ། དཀའ་ངལ་དེ་འདྲ་བྱུང་སོང་ང་། ད་ག་ཚོད་ཟེར་གི་འདུག་དེ་ཚོ་སངས་རྒྱས་བྱ་བ་རེད་པས། ཤེས་བྱ་སྲིད་པ་རེད་པས། དེ་ཚོ་ཤེས་བྱ་སྲིད་པ་རེད། དེ་སངས་རྒྱས་བྱ་བ་རེད་པས། འགྲིག་གི་འདུག་ད་དེ་ཚོ་ཅིག་གཟིགས་དང་ད་རེད་འདུག་བ། དེ་འདྲའི་གི་ཐོག་ནས་དེ་ང་ཚོ་བློ་སྐྱེད་དེ་དཔེ་ཅིག་རིག་པ་དེ་གསལ་ནས་ཨ་ཙི་བསམ་པ་ཅིག་ངེས་འབྱུང་སྐྱེ་ཡ་དང་དེ་འདྲ་མ་འདྲ་ཡོང་དགོས་ས་རེད། ཅིག་འདོད་ཆགས་ལ་བརྟེན་ནས་ངེས་འབྱུང་སྐྱེ། ཞེ་སྡང་ལ་བརྟེན་ནས་ངེས་འབྱུང་སྐྱེ། འོ་ད་དེ་འདྲའི་གི་སྤྱོད་པ་འདྲ་མ་འདྲ་ཚོ་ད་ང་ཚོ་མཇལ་ནས་དོན་དག་དེ་ང་ཚོ་ག་རེ་བསམ་བློ་གང་ཚོ་སོང་། འདི་ཚོ་སངས་རྒྱས་ཀྱི་ད་མཛད་པ་འཕྲིན་ལས་དེ་ཚོ་བལྟས་ནས་ང་ཚོ་དངོས་གནས་ཅིག་བློ་སྐྱེད་ཅིག་དགོས་རེད་བསམ་པ་ཅིག་ད་དེ་འདྲའི་གི་བྱ་བ་རྣམ་པ་སྣ་ཚོགས་པ་ཅིག་ད་འཇིག་རྟེན་ན་བྱེད་ཀྱི་ཡོད་རེད་དེ། དེའི་གི་མཐར་ཐུག་གི་བདེ་བ་དེ་ཐོབ་ཀྱི་མི་འདུག་ དུས་ད་འདི་ལ་ངེས་འབྱུང་སྐྱེས་ནས། ད་དངོས་གནས་མཐར་ཐུག་སངས་རྒྱས་ཀྱི་ས་ཟེར་མཁན་ཅིག་ཐོབ་དགོས་འདུག་བསམ་པའི་ད་ཡང་དག་པའི་ད་བློ་སྐྱེད་ཟེར་ན་རེད། ངེས་འབྱུང་ཟེར་ན་ད་ང་ཚོ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་འོ་ང་ཚོ་དེ་འདྲ་ཅིག་དགོངས་པ་བཞེས། ད་དེ་ཚོ་ཚིག་ང་ཚོ་ཞེ་དྲག་མི་ཤེས་པ་ཅིག་ཡོད་མ་རེད། དེ་ཡིན་ན་དེ་མར་ཀློག་ཤེས་ད་ང་ཚོ་ཅིག་དྲན་གསོ་ཐེབས་ཀྱི་རེད། དྲན་གསོ་ཐེབས། འོ་ད་དེ་འདྲ་ཅིག་ཡིན་ས་རེད་བསམ་པ་ཅིག་སངས་རྒྱས་ཀྱི་མཛད་པ་ཟེར་མཁན་ད་དེ་འདྲ་རེད་འདུག་བསམ་པ་ཅིག་ད་དེ་བཞག་ཤེས་ན་འགྲིག་ས་རེད། ད་ཁ་སང་ད་གཞུག་གུ་དེ་ཕལ་ཆེར་ལོ་རྒྱུས་དེ་འདི་ཡོད་ད། ད་བཟོ་བོའི་སྤྲུལ་སྐུ་ཟེར་བ། བཟོ་བོའི་སྤྲུལ་སྐུ་ཟེར་ཏེ། ད་དྲི་ཟའི་རྒྱལ་པོ་རགས་པ་རེད། དྲི་ཟའི་རྒྱལ་པོ། དྲི་ཟའི་རྒྱལ་པོ་རགས་པ་རེད། དྲི་ཟའི་རྒྱལ་པོ་རགས་པ་དེ་ཁོ་པི་ཝང་ལ་དཔེ་མཁས་པ་རེད་ཟེར། པི་ཝང་ལ་དཔེ་མཁས་པ་བྱས་ནས་སངས་རྒྱས་ཁོས་ཤེས་ཀྱི་ཡོད་རེད་ཟེར། སངས་རྒྱས་ཁོ་སངས་རྒྱས་སྐུ་འཁྲུངས་དུས་ནས་ཡོད་རེད་ཟེར། དེ་ནས་སངས་རྒྱས་གཞོན་ནུ་དོན་གྲུབ། དེ་ནས་མཛད་པ་བསམ་གྱིས་མི་ཁྱབ་ཅིག་སྐུ་འཁྲུངས། ཁྱེད་རང་ཅིག་འགྲོ་གི་རེད་ཟེར་དུས་སྐབས་ལ། ཨོ་ང་འགྲོ་གི་ཡིན་ཟེར། ཡིན་ན་ད་ཁོ་ད་ལྟ་པི་ཝང་གི་སྒྲ་ལ་ཆགས་ནས་ད་དེ་ལ་ཡེངས་བསྡད་ཡོད་རེད་ཟེར། དེ་ནས་སངས་རྒྱས་སངས་རྒྱས་པའི་སྐབས་ལ་ཁོ་ཧ་གོ་རེད་ཟེར། ད་རུང་པི་ཝང་སྒྲ་ལ་ཆགས་ནས་ཁོ་ཡོང་གི་ཡོད་མ་རེད་ཟེར། ད་ནི་སངས་རྒྱས་ཆོས་ཀྱི་འཁོར་ལོ་བསྐོར་དུས་སྒང་ལ་ད་ཆོས་འཁོར་བསྐོར་སོང་། ཁྱེད་རང་འགྲོ་དགོས་རེད་ཟེར་དུས། ཨོ་འགྲོ་གི་ཡིན་ཟེར། ཡིན་ན་ད་སྔོན་ལ་ང་པི་ཝང་གི་སྒྲ་དེ་བཞག་ཐུབ་མི་འདུག་ཟེར། ད་དེ་ནས་སངས་རྒྱས་མྱ་ངན་ལས་འདས་པ་ད་ཁོས་ཧ་གོ་དགོས་རེད་ཟེར། ད་སངས་རྒྱས་མྱ་ངན་ལས་འདས་འགྲོ་གི་འདུག་ཁྱེད་རང་སངས་རྒྱས་ཞལ་མཇལ་དགོས་རེད་ཟེར་དུས། ཨོ་ཡ་ཡ་ཡ་ཟེར། ཡང་ཁོ་སྒྲ་ལ་ཆགས་བསྡད་པ་ཟེར། དེ་ནས་སངས་རྒྱས་ཀྱིས་མཁྱེན་ནས་ད་ཁོ་འདུལ་བའི་གི་དུས་ལ་བབ་པ་མཁྱེན་ནས། དྲི་ཟའི་རྒྱལ་པོ་གཉིས་པ་ཅིག་སྤྲུལ་ནས། པི་ཝང་མཁས་དེ་ངས་གཉིས་པ་ཅིག་སྤྲུལ་ནས། དེ་རིང་ཕ་གི་དྲི་ཟའི་རྒྱལ་པོ་ཞིག་འདུག་ཁྱེད་རང་དང་འདྲ་བ་ཅིག་པི་ཝང་གི་ད་དེ་འདྲའི་ལེན་པ་ལ་མཁས་པ་ཅིག་འདུག་ཁྱེད་རང་དེ་འགྲན་བསྡུར་བྱས་ན་ཡག་པོ་ཡོད་རེད་ཟེར་དུས། འོ་ཡ་ཟེར། ད་ཁོ་ཕྱིན་པ་རེད་ཟེར། ད་པི་ཝང་ཁོ་གཉིས་པི་ཝང་ཅིག་འགྲན་བསྡུར་སྒང་ལ་འདྲ་འདྲ་ཆགས་ཟེར། ཁོ་དེ་འདྲ་མཁས་པ་ཡོད་ས་རེད། ད་ནི་དེའི་གཞུག་གུ་དེ་པི་ཝང་གི་སྒྲ། པི་ཝང་གི་དེ་སྐུད་པ་དེ་བཅད་པ་ཟེར། སྐུད་པ་སྟོང་འབྱོར་ཟེར། འོ་ང་འདི་ལྟ་ནི། འོ་དེ་ཁྱེད་རིན་པོ་ཆེ། ཐུགས་རྗེ་ཆེ། འོ། དེ་གི་པི་ཝང་དེ་ལ་སྐུད་པ་སྟོང་ཡོད་ཟེར། ད་སྟོང་ནས་རེ་རེ་བཅད་ནས་དེ་ནས་སྒྲ་གྲག་དུས་སྒང་ལ་ཁོ་འདྲ་འདྲ་བྱུང་བ་རེད་ཟེར། ཐ་མ་ཐ་མ་སྐུད་པ་གཅིག་ལྷག་པ་རེད་ཟེར། དེ་གཅིག་འགྲོ་དུས་སྒང་ལ་སྐད་དང་སྒྲ་དང་འདྲ་འདྲ་བྱུང་བ་རེད་ཟེར། ཁོ་དེ་འདྲ་མཁས་པ་ཡོད་ས་རེད་ད་དཔེ་རེད། ད་སངས་རྒྱས་ཀྱི་སྤྲུལ་པ་ད་ལྟ་དྲི་ཟའི་རྒྱལ་པོ་དེ། དྲི་ཟའི་རྒྱལ་པོ་དེ་དེ་ནས་སྐུད་པ་གཅིག་ཡང་སྐུད་པ་གཅིག་དེ་ཕར་བཅད། དེ་ནས་གཅིག་སྟོང་པ་ཉིད་ནས་སྒྲ་ཅིག་གྲགས་འོང་དུས་སྒང་ལ་སྔ་མ་ནང་བཞིན་གྲགས་པ་རེད་ཟེར། ད་ཁོ་ཐ་མལ་པ་རེད་པ། བྱིས་པ་སོ་སོའི་སྐྱེ་བོ་འདི་དེ་ནས་ཁོ་སྒྲ་གྲགས་མ་ཐུབ་པ་རེད་ཟེར། དེ་གྲགས་མ་ཐུབ་དེ་གཞི་ནས་ཁོ་ང་རྒྱལ་ཆགས་པ་རེད་ཟེར། འོ་ང་ལས་མཁས་པ་གཅིག་འདུག་ཟེར། ད་འཛམ་བུ་གླིང་འདི་ན། འོ་དེ་འདྲ་ཅིག་ཁོ་ང་རྒྱལ་ཆགས་པ་དང་། དེའི་ང་རྒྱལ་ཆགས་པ་དང་མཉམ་དུ་དེ་ནས་སངས་རྒྱས་རང་གི་སྐུ་དུ་སྤྲུལ་ནས། འོ། བྱས་དེ་ནས་ཁོ་སངས་རྒྱས་སྐུ་མདུན་ཆོས་ཞུས། འོ་མཛད་པ་ཐ་མ། དེ་ཟེར་ད་མཛད་པ་ཐ་མ་ད་ལྟ་དྲི་ཟའི་རྒྱལ་པོ་རགས་པ་དང་དེ་ནས་ཀུན་ཏུ་རྒྱུ་རབ་བཟང་ཟེར་གཉིས་ཡོད་རེད། དྲི་ཟའི་རྒྱལ་པོ་རགས་པ་དེ་འདུ་བྱེད་ད་བཟོ་བོའི་སྤྲུལ་སྐུ་ཟེར་འདུག་པ། བཟོ་སྣ་ཚོགས་པ་དེ་ནས་མཁྱེན་པའི་གི་སྤྲུལ་སྐུ་གི་དེ་ནས་སེམས་ཅན་གྱི་དོན་མཛད་པ་དེ་ཚོ་དཔེ་ཙམ་ཅིག་ཏུ་བཞག་པ་དེ་འདྲ་ཡིན་ས་རེད། འོ་ད་དེ་འདྲའི་བྱས་ནས་སངས་རྒྱས་ཀྱི་ད་སྤྲུལ་པ་ད་དེ་འདྲ་འདུག་སོང་ན་ང་ཚོ་འདི་འདྲའི་ཐོས་པ་དེ་དཔེ་སྐལ་བ་བཟང་པོ་རེད། བསོད་ནམས་ཆེན་པོ་རེད་ད། སངས་རྒྱས་ཀྱི་མཛད་པ་ཟེར་མཁན་དེ་འདྲའི་ཅིག་མཐའ་མེད་པ་ཅིག་རེད་འདུག་བསམ་པ་ཅིག་ད་ང་ཚོ་ཡང་མི་ཁ་ཤས་དེ་ཟེར་གི་རེད། སངས་རྒྱས་ཀྱི་མཛད་པ་འཕྲིན་ལས་དེ་འདྲའི་ཅིག་ཡོད་ན་དེ་ནི་ད་ལྟ་ང་ཚོ་དཔེ་དམག་འཁྲུག་དང་ཅིག་དུས་ངན་པ་དེ་འདྲའི་ཆགས་འདུག་དེ་ནི་དེ་ཚོ་སངས་རྒྱས་ཀྱིས་དེ་ནི་སྤྲུལ་ནས་ཕར་མེད་པ་བཟོ་ཐུབ་མ་རེད་པས་ཟེར་བཤད་ཀྱི་འདུག་བ། འོ་དེ་ཡང་བསམ་བློ་བཏང་དགོས་རེད་ང་ཚོ། ང་ཚོ་འཇིག་རྟེན་བྱེད་པ་པོ། སངས་རྒྱས་ཀྱི་འཇིག་རྟེན་བྱེད་པ་པོ་དེ་ཡོད་མ་རེད། ཁོ་རྒྱུ་འབྲས་ཀྱི་རྣམ་གཞག་རེད། རྟེན་ཅིང་འབྲེལ་བར་འབྱུང་བ་རེད། རྟེན་ཅིང་འབྲེལ་བར་འབྱུང་བ་དེ་ང་ཚོ་ད་ལྟ་ཐར་རྒྱན་ནང་ཡོད་རེད། ཆོས་གོས་ཀྱི་བྱིན་རླབས། དགོངས་གཅིག་ནང་ཡོད་རེད། ཆོས་གོས་ཀྱི་བྱིན་རླབས། སངས་རྒྱས་ད་ལྟ་ཐུགས་རྗེ་གི་སྨོན་ལམ། དེ་ནས་སེམས་ཅན་གྱི་གདུལ་བྱ་གི་བསོད་ནམས། དེ་ཚང་མ་གསུམ་ཚོགས་པའི་རྟེན་འབྲེལ་གྱི་ཐོག་ནས་ཚུར་འབྱུང་དགོས་རེད་གསུངས་འདུག་བ། འོ་དེ་འདྲའི་རྟེན་འབྲེལ་དེ་ག་མ་འཛོམས་ན་འགྲོ་དོན་འཕྲིན་ལས་ཡོང་མ་རེད། སངས་རྒྱས་ནི་སངས་རྒྱས་རྟེན་འབྲེལ་གྱི་སྐུ་ཡིན། འོ་དེ་འདྲའི་བྱས་པ་རེད། ད་ལྟ་འདི་ད་དེ་འདྲ་རེད་འདུག་བ། གདུལ་བྱ་སོ་སོ་གི་སྣང་བ་དང་བསྟུན་ནས་དེ་ཚོ་སངས་རྒྱས་འཕྲིན་ལས་དུ་འཇུག་གི་ཡོད་རེད། ད་དེ་འཇུག་པའི་ཐབས་ལ་སངས་རྒྱས་ཀྱི་ད་མཛད་པ་འཕྲིན་ལས་མཐའ་མེད་པ་ཞིག་རེད་ད། ད་ང་ཚོས་འཇོན་ན་ད་དེ་རེད་བ། ང་ཚོས་ཀྱི་འཇོན་ན་སངས་རྒྱས་ཀྱི་མཛད་པ་འཕྲིན་ལས་མཐའ་མེད་པ་ཞིག་རེད། ཡིན་ཙང་ང་ཚོའི་གི་གདུལ་བྱའི་གི་སྣང་བ་དེ་དགོས་ཀྱི་ཡོད་རེད། གདུལ་བྱའི་གི་དེ་ནི་ལས་བསོད་ནམས་དེ་ག་དེ་དགོས་ཀྱི་ཡོད་རེད། འོ་ད་དེ་འདྲས་ད་ང་ཚོ་ད་ལྟ་སྤྲུལ་སྐུ་དེ་ད་ལྟ་ཆ་ཚང་ཚེ་ནས་མ་ན། སེམས་ཅན་རྣམས་ནི་འདུལ་བར་མཛད་ཅེས་གསུངས་པ་ལས། དེ་དེ། མཆོག་གི་སྤྲུལ་པ་ཅེས། དེ་ནས་འདི་བྱས་དང་མོས་པ་གཉིས་པ། མཚུངས་པ་སྟེ་སྐྱེད་པར་བྱེད་པ་སྟེ་གཉིས་ཀྱི་དབྱེ་བ་བསྟན་པ་གསུངས། བཞི་པ་མཛད་པ་ལ། དང་པོ་མཆོག་གི་སྤྲུལ་པ་དེ་གསུངས། གཉིས་པ་སོ་སྟེ་མོས་པ་དེ་གསུངས། ད་དེ་ཕྱིན་སོང་། གསུམ་པོ་དེ་ཁྱད་པར་བསྟན་པ་དང་གཉིས་ཀྱི་དབྱེ་བ་བསྟན་པ་གསུངས། བཞི་པ་མཛད་པ། འོ་ད་སངས་རྒྱས་སྐུ་གསུམ་དེ་འདུག་ཕྱིན་བཞག་འོ་ད་འདུག་ཐུགས་ལ་བཞག་ད་སང་ཉིན་མཛད་པ། དེ་མཛད་པ་དང་འཕྲིན་ལས་གཉིས་སོ་སོ་བཤད་ཀྱི་འདུག་འོ་དེ་ང་ཚོ་སང་ཉིན་འདུག་ལྟ་ཡ་བྱས། འོ་དེ་ལྟར་ཆོས་འཆད་ཉན་བགྱིས་པའི་དགེ་བའི་རྩ་བ་ཇི་སྙེད་མཆིས་པ་འདིས་མཚོན་ཏེ། བདག་སོགས་འཁོར་འདས་སེམས་ཅན་ཐམས་ཅད་ཀྱིས་དེ་ནས་འདས་མ་འོངས་ད་ལྟ་དུས་གསུམ་དུ་བསགས་པའི་དགེ་རྩ་ཐམས་ཅད་གཅིག་ཏུ་བསྡུས་ཏེ། མཐའ་ཡས་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་དང་སངས་རྒྱས་ཀྱི་བསྟན་པ་དེ་ནི་ཇི་སྲིད་འཁོར་བའི་རྒྱ་མཚོ་མ་སྟོངས་བར་དུ་གནས་པའི་ཐུགས་སྨོན་སྐྱབས་འཇུག་དང་མཐོང་འགྱུར་མཛད་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།